This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་9་དང་། སྤྱི་ལོ་2018་ལོའི་སྤྱི་ཟླ་2་པའི་ཚེས་24། རེས་གཟའ་སྤེན་པའི་ཉིན་གྱི་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་། ར་ས་འཕྲུལ་སྣང་གཙུག་ལག་ཁང་འདི་བཞིན་བཞེངས་དགོས་པའི་རྒྱུ་མཚན་དང་། གཙུག་ལག་ཁང་གི་ཉམས་ཆག་ཇི་བྱུང་སྐོར་ལ་བཀའ་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཐོག་མར་བློ་བཟང་ཡེ་ཤེས་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཁེན་ཊ་ཀི་མངའ་སྡེའི་གྲོང་ཁྱེར་ལུ་ཝིས་ཝིལ་གྱི་སྤྱི་ཁྱབ་དང་། ཀལ་ཧྥོ་ནི་ཡ་མངའ་སྡེའི་གྲོང་ཁྱེར་ཨ་ན་ཧེམ་གཉིས་ཀྱི་གྲོང་ཁྱེར་སྤྱི་ཁྱབ་ནས། རེས་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་གོང་ས་མཆོག་གི་མཇལ་ཁ་ཞུས་ཡོད་འདུག་གྲོང་ཁྱེར་སྤྱི་ཁྱབ་རྣམ་གཉིས་ནས་གོང་ས་མཆོག་དེ་སྔ་ཡང་ཐེངས་འགའ་ཤས་མཇལ་མྱོང་ཡོད་པ་དང་། ལུ་ཝིས་ཝིལ་གྲོང་ཁྱེར་སྤྱི་ཁྱབ་པ་མེ་ཡར་གྷྲེག་ཧྥི་ཤར་གྱིས། སྤྱི་ཚོགས་དྲ་ལམ་ཐོག་ཊུ་ཝིཊ་ཞིག་གི་ནང་། ཞི་བདེ་དང་དྲང་བདེན་གྱི་མཚོན་རྟགས་གོང་ས་མཆོག་མཇལ་ཁ་ཞུས་ཏེ། གྲོང་ཁྱེར་ལུ་ཝིས་ཝིལ་གྱི་ནང་འགྲོ་བཞིན་པའི་བྱམས་བརྩེའི་ལས་འཆར་ཁག་གི་སྐོར་བཀའ་མོལ་ཞུ་རྒྱུའི་གོ་སྐབས་བྱུང་བ་དེ་ནི་ཆེ་མཐོང་ཆེན་པོ་ཞིག་ཏུ་ངོས་འཛིན་ཞུ་གི་ཡོད་ཅེས་བཀོད་ཡོད་པ་རེད། སྤྱི་ནོར་གོང་ས་མཆོག་ནས་ཕྱི་ལོ་2016་གི་ལོར་ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་པ་200་ཙམ་འདུ་འཛོམས་བྱས་པའི་ལྷན་ཚོགས་ལ་ཆེད་ཕེབས་ཀྱིས་གྲོང་སྡེ་དང་གྲོང་ཁྱེར་ཁག་ནང་བྱམས་བརྩེ་དང་སྙིང་རྗེ་དར་སྤེལ་གྱི་ཆེད་དུ་ཤུགས་སྣོན་རྒྱག་དགོས་པའི་སྐོར་བཀའ་སློབ་གནང་ཡོད་པ་རེད། ད་རིང་གོང་ས་མཆོག་མཇལ་ཁར་བཅར་བའི་གྲོང་ཁྱེར་སྤྱི་ཁྱབ་གཉིས་ནས་ཕྱི་ལོ་2011་གི་ལོར་སོ་སོའི་གྲོང་ཁྱེར་གཉིས་པོའི་རྩ་འཛིན་གྱི་གདམས་ངག་ལྟ་བུ་དེ། གྲོང་ཁྱེར་ལུ་ཝིས་ཝིལ་ནས་སྙིང་རྗེའི་གྲོང་ཁྱེར་དང་། གྲོང་ཁྱེར་ཨ་ན་ཧེམ་ནས་བྱམས་བརྩེའི་གྲོང་ཁྱེར་ཞིག་བསྐྲུན་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་རེད། བཙན་བྱོལ་བོད་མིའི་སྐུ་ཚབ་ནས་གཟའ་འཁོར་གཅིག་རིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གནད་ཡོད་སྐུ་ཚབ་དང་མཇལ་འཕྲད་ཞུས་ཏེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་སྡུག་འགྲོ་བའི་སྐོར་སྙན་སེང་ཞུས་པའི་བོད་དོན་ཞུ་འབོད་ཀྱི་ལས་དོན་རེས་གཟའ་པ་སངས་ཉིན་མཇུག་བསྒྲིལ་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་སྣེ་ཁྲིད་པའི་བོད་མིའི་སྐུ་ཚབ་ཚོས་གྲོང་ཁྱེར་ཇི་ནི་ཝ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་སྐུ་ཚབ་དང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཐོག་ཕྱག་ལས་གནང་མཁན་དཔོན་རིགས་རྣམས་དང་མཇལ་འཕྲད་ཞུས་ཏེ། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་སྡུག་འགྲོ་བའི་ཡ་ང་བའི་གནས་སྟངས་མངོན་གསལ་ཡིན་པ་དང་། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དང་ཡོངས་སུ་རྒྱབ་འགལ་དང་རྩིས་མེད་རྡོག་རོལ་མུ་མཐུད་གཏོང་བཞིན་ཡོད་པ་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་སྲིད་བྱུས་ལག་བསྟར་དོན་འཁྱོལ་མི་བྱེད་པ་སོགས་ཀྱི་གནས་ལུགས་སྙན་སེང་ཞུས་པ་དང་ཆབས་ཅིག་རྒྱལ་སྤྱིའི་སྐུ་ཚབ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་དཔོན་རིགས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་རྒྱུན་དུ་ནས་ཐུགས་སྣང་ཆེ་བཞེས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་པ་མ་ཟད། སྐུ་ཚབ་རྣམ་པས་རིང་མིན་འཚོགས་རྒྱུའི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ནུས་པ་ལྡན་པའི་གླེང་སློང་གནང་སྐྱོང་ཡོང་བའི་འབོད་སྐུལ་སོགས་ཞུས་བཞག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ནས་རེས་གཟའ་པ་སངས་ཉིན་རྒྱལ་ཁབ་ནང་གཟིགས་སྐོར་དུ་ཕེབས་པའི་ཁེ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་ཌོ་མཇལ་འཕྲད་སྐབས། ཁོང་ནས་རྒྱ་གར་རྒྱལ་ཁབ་ཀྱི་མཐུན་སྒྲིལ་གྱི་གོང་བུ་གཏོར་བཤིག་གཏོང་རྒྱུར་བརྩམས་མཁན་སུ་འདྲ་ཞིག་ཡིན་རུང་བཟོད་བསྲན་བྱ་རྒྱུ་མིན་པ་གསུངས་ཡོད་པ་རེད། ཁོང་གིས་ཆོས་ལུགས་བེད་སྤྱོད་བཏང་སྟེ་ཆབ་སྲིད་དང་ཁ་བྲལ་གྱི་ལས་འགུལ་སྤེལ་མཁན་ཚོར་ངོས་ལེན་གཏན་ནས་མེད་པ་དང་། རྒྱ་གར་ངོས་ནས་རྒྱལ་ཁབ་ཀྱི་མཐུན་སྒྲིལ་ལ་གཏོར་སྐྱོན་གཏོང་མཁན་ཚོར་བཟོད་བསྲན་བྱ་རྒྱུ་མིན་པ་གསུངས་ཡོད་པ་རེད། དེ་ནི་རྒྱ་གར་གྱི་སྲིད་བློན་མཆོག་གིས་ཁེ་ན་ཌའི་སྲིད་བློན་མཆོག་ནས་ཁེ་ན་ཌའི་རྒྱལ་ཁབ་ནང་ཡོད་པའི་རང་གི་རྒྱབ་སྐྱོར་བ་རྒྱ་གར་གྱི་སིག་ཆོས་བརྒྱུད་པ་ཁག་ཅིག་དགའ་པོ་བཟོ་ཆེད་དུ། དེ་སྔ་སིག་ཆོས་བརྒྱུད་པ་ཁག་ཅིག་གིས་རྒྱ་གར་གཞུང་ལ་ངོ་ལོག་གིས་ཀ་ལི་སི་ཐན་ཞེས་རྒྱ་གར་ནས་ཐ་དད་སིག་ཆོས་བརྒྱུད་པ་ཚོའི་ལོགས་སུ་རྒྱལ་ཁབ་ཞིག་བསྐྲུན་རྒྱུའི་འདུན་པར་རྒྱབ་སྐྱོར་གྱི་རྣམ་འགྱུར་གསལ་སྟོན་ལ་སྐྱོན་བརྗོད་གནང་བ་ཞིག་ཡིན་པ་རེད། དེ་སྔ་ཕྱི་ལོ་1980་ནང་རྒྱ་གར་ཕན་ཇབ་ཀྱི་མངའ་སྡེའི་ནང་སིག་ཆོས་བརྒྱུད་པ་ཁག་ཅིག་གིས་རྒྱ་གར་གཞུང་ལ་ངོ་ལོག་གིས་ལས་འགུལ་ཤུགས་ཆེ་བྱུང་བའི་དོན་རྐྱེན་ནང་སིག་ཆོས་བརྒྱུད་པ་མང་པོ་ཞིག་སྐབས་དེར་ཁེ་ན་ཌའི་ནང་གཞིས་སྤོས་བྱས་ཡོད་པ་དང་། ད་ཆ་ཁེ་ན་ཌའི་ནང་སིག་ཆོས་བརྒྱུད་པའི་མང་ཚོགས་མི་གྲངས་ས་ཡ་ཕྱེད་ཀ་ཙམ་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཕོ་འགྱུར་བཏང་པའི་གནད་དོན་ཐད་སྤྱི་ཚོགས་ཁྲོད་དུ་མུ་མཐུད་ནས་གླེང་སློང་འབྱུང་བཞིན་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཉེ་བའི་ལོ་སྔོན་མའི་ཕྱི་ཟླ་11་པའི་ཚེས་30་ཉིན་བྱང་ཨ་མི་རི་ཀའི་བོད་སྐུ་ཚབ་དོན་གཅོད་འཕོ་འགྱུར་བཏང་པའི་གནད་དོན་ཐད་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་མི་འདོད་པའི་རྣམ་འགྱུར་སྟོན་མཁན་མུ་མཐུད་འབྱུང་བཞིན་ཡོད་ཅིང་། 2018་ལོའི་ཕྱི་ཟླ་དང་པོའི་ཚེས་31་ཉིན། བོད་མི་7000་ལྷག་གིས་མཚན་རྟགས་བཀོད་པའི་སྙན་ཞུ་ཞིག་བོད་མིའི་ སྒྲིག་འཛུགས་བཀའ་ཤག་དང་གྲོས་ཚོགས། ཁྲིམས་ཞིབ་ཁང་བཅས་སུ་ཕུལ་ནས། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཕྱི་ཟླ་3་པའི་ཚེས་30་ནང་ཚུད་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་དགོས་པའི་དགོས་འདུན་བཏོན་ཡོད་པ་མ་ཟད། དེར་དུས་ཐོག་ཏུ་ཡ་ལན་བདག་སྤྲོད་མ་བྱུང་བ་དང་། མི་རིང་བའི་ཕྱི་ཟླ་3་པའི་གྲོས་ཚོགས་སྐབས་ཐག་གཅོད་ཡག་པོ་མ་བྱུང་ཚེ། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ལམ་ལུགས་དང་ཆེ་མཐོང་སྲུང་སྐྱོབ་ཆེད་དུ། རྡ་རམ་ས་ལའི་གངས་སྐྱིད་ཁུལ་དུ་ངག་བཅད་ཞི་བའི་ལས་འགུལ་སྤེལ་རྒྱུ་ཡིན་པའི་སྐོར་དྲང་བདེན་ལས་འགུལ་ཟེར་བ་ཚོས་གསལ་བསྒྲགས་སྤེལ་ཡོད་པ་རེད། དེ་བཞིན་ཕྱི་ཟླ་2་པའི་ཚེས་23་སྟེ་རེས་གཟའ་པ་སངས་ཉིན་རྒྱ་གར་ལྷོ་ཕྱོགས་སེར་བྱེས་གཙང་པ་ཁང་ཚན་ནས་ཡིན་པའི་དགེ་འདུན་པ་ཐུབ་བསྟན་ཆོས་འཕེལ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལར་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། ད་ཐེངས་སྤྱི་འཐུས་གྲོས་ཚོགས་སྐབས་སྤྱི་འཐུས་རྣམ་པས་རང་འཁྲིའི་འགན་ཆ་ཚང་བ་ཞིག་འཁུར་མ་ཐུབ་པ་ཡིན་ན། མཇུག་འབྲས་ངན་པ་ལྷག་སྲིད་ལུགས་གསུངས་ཡོད་པ་རེད། དེ་ལྟར་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བྱང་ཨ་མི་རི་ཀའི་བོད་སྐུ་ཚབ་དོན་གཅོད་འཕོ་འགྱུར་བཏང་པའི་གནད་དོན་ཐད། སྤྱི་ཚོགས་ཁྲོད་མཐུན་ཕྱོགས་དང་རྒྱལ་ཕྱོགས་ཀྱི་རྣམ་འགྱུར་འདྲ་མིན་སྟོན་མཁན་ཡོད་པ་དང་། བཀའ་ཤག་ངོས་ནས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཕོ་འགྱུར་བཏང་དགོས་དོན་གྱི་དོན་ཚན་10་ཅན་གྱི་གསལ་བཤད་བྱས་པའི་རྗེས། དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ཤོག་ངོས་དགུ་བདུན་གྱི་དག་སེལ་ར་སྤྲོད་ཡིག་ཆ་དང་བཅས་ལན་འདེབས་གསལ་བཤད་གནང་པའི་གནས་ཚུལ་བྱུང་ཡོད་པ་རེད། རྒྱལ་སྤྱིའི་དཔལ་འབྱོར་ལས་དོན་རྟོག་ཞིབ་ཚན་པས་པ་ཀི་སི་ཐན་གྱི་རྒྱལ་ཁབ་དེ་བཞིན་དྲག་སྤྱོད་བཀག་སྡོམ་གྱི་ལས་ཁུངས་ལ་འགན་འཁུར་ཚུལ་བཞིན་བྱེད་ཀྱི་མེད་པའི་རྒྱལ་ཁབ་ཀྱི་ཐོ་གཞུང་ནང་མིང་འདོན་བྱེད་འཆར་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ནི་གཙོ་བོ་ཨ་མི་རི་ཀའི་གཞུང་གིས་རྒྱལ་སྤྱིའི་དཔལ་འབྱོར་ཚན་པའི་ཚོགས་ཁོངས་རྒྱལ་ཁབ་ཁག་ལ་པ་ཀི་སི་ཐན་ནས་ཨབ་གྷ་ནི་སི་ཐན་དང་རྒྱ་གར་བཅས་ལ་དྲག་རྒོལ་བྱེད་མཁན་གྱི་དྲག་སྤྱོད་ཚོགས་ཁག་ལ་བཀག་སྡོམ་ཚུལ་བཞིན་བྱེད་ཀྱི་མེད་པའི་སྤྱོད་ཚུལ་ལ། དཔལ་འབྱོར་གྱི་ཉེས་ཆད་གཏོང་དགོས་པའི་གནོན་ཤུགས་ཀྱི་རྐྱེན་པས། རྒྱལ་སྤྱིའི་དཔལ་འབྱོར་ཚན་པས་པ་ཀི་སི་ཐན་ལ་དུས་ཡུན་ཟླ་བ་3་གྱི་རིང་རྒྱལ་སྤྱིའི་དཔལ་འབྱོར་གྱི་བྱེད་ལས་རྟོག་ཞིབ་ཀྱི་ཐོ་གཞུང་ནང་གསལ་བསྒྲགས་གནང་རྒྱུའི་ཐག་གཅོད་གནང་བ་ཞིག་ཡིན་འདུག། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ལགས་དང་ང་བློ་བཟང་ཡེ་ཤེས་ཡིན། གཤམ་ལ་གསན་མཁན་རྣམ་པ་ཚོས་ང་ཚོའི་གཏམ་གླེང་གི་ལེ་ཚན་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་འདིའི་ནང་གནད་དོན་འདྲ་མིན་ཐོག་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་འདིའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། བོད་ཀྱི་མདོ་དབུས་ཁམས་གསུམ་ནས་འབྲེལ་བ་གནང་ན། ཞལ་པར་ཨང་གྲངས་ཀླད་ཀོར་2110་ཀླད་ཀོར་81་ཀླད་ཀོར་བརྒྱུད་གནང་བྱས། ཨང་གྲངས་877898224་6་ཐོག་རེས་གཟའ་ཟླ་བ་ནས་པ་སངས་བར་དུ་དགོང་དྲོའི་ཆུ་ཚོད་10་པ་ནས་11་བར་དུ་འབྲེལ་བ་གནང་རོགས་གནང་། གལ་སྲིད་རྒྱ་ནག་ནང་ནས་འབྲེལ་བ་གནང་པ་ཡིན་ན། 1་ཀླད་ཀོར་81་ཀླད་ཀོར་བརྒྱུད་གནང་བྱས། 8778982246་ཐོག་འབྲེལ་བ་གནང་རོགས་གནང་། དེ་མིན་ཡང་རྒྱལ་ཁབ་གཞན་དག་ནས་འབྲེལ་བ་གནང་པ་ཡིན་ན། www.rfa.org་འདིའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་9་པ་ནས་10་པ་བར་དུ་འབྲེལ་བ་གནང་རོགས་གནང་། གོང་ཞུས་ཨང་གྲངས་དེའི་ཐོག་འབྲེལ་བ་གནང་པ་ཡིན་ན། རིན་པ་གནང་དགོས་ཀྱི་མེད་པས་ལེ་ཚན་ནང་མཉམ་ཞུགས་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་མུ་མཐུད་བྱས་ནི་ལྷ་ལྡན་གཙུག་ལག་ཁང་གི་སྐོར་ལ་བཀའ་མོལ་ཞུ་གི་ཡིན་ལ། དེ་རིང་ང་ཚོའི་ཡང་ལེ་ཚན་འདིའི་ནང་ལོགས་ལ་ནི་ཁ་སང་གི་ད་ལེ་ཚན་གོང་མའི་ཁྲོད་ནས་མུ་མཐུད་ཡང་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་དེ་ལྷ་ལྡན་གཙུག་ལག་ཁང་གི་ཇོ་བོ་རྣམ་པ་གཉིས་ཡང་མཇལ་བ་ཐེབས་པའི་ལོ་རྒྱུས་རེད། ད་ག་ནང་བཞིན་ཡང་གལ་ཆེ་ཤོས་གཅིག་དེ་ཡིན་པས་ན་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ལྷ་ལྡན་གཙུག་ལག་ཁང་འདི་ད་གསར་བཞེངས་གནང་བ་རེད། ཨ་ནི་དེའི་རྗེས་ནས་ཡང་ང་རང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ལ་ལྷ་ལྡན་གཙུག་ལག་ཁང་གི་ཉམས་ཆག་དང་ཡང་ཞིག་གསོ་གནང་བའི་གནས་ཚུལ་དང་དེ་གས་ཀྱི་སྐོར་ལ་ཞིབ་ཕྲ་ཅིག་ངོ་སྤྲོད་ཞུ་ཡ་བྱས་བྱས། ད་ལྟ་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་ད་ལྟ་བོད་རིག་པའི་ཞིབ་འཇུག་གནང་མཁན་དང་བོད་ཀྱི་དམིགས་བསལ་བོད་ཀྱི་ལོ་རྒྱུས་ཐོག་ལ་ནི་ཉམས་ཞིབ་གནང་མཁན་གཅུང་ཚེ་རིང་ལགས་དང་ལྷན་དུ་འདིའི་སྔོན་ལ་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་ལྷ་ལྡན་གཙུག་ལག་ཁང་བཞེངས་པའི་གནས་ཚུལ་དང་བཅས་པ་འདུག་སེ་ལོ་རྒྱུས་ཀྱི་གནས་ཚུལ་ནི་ངོ་སྤྲོད་ཞུས་པ་ཅིག་ཡོད། ཨ་ནི་ང་ཚོས་ཡང་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ནི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་གི་ཡིན། ད་ང་ཚོ་ལེ་ཚན་སྔོན་མའི་ནང་ལོགས་ལ་ང་རང་ཚོ་བོད་ཀྱི་ལྷ་ལྡན་གཙུག་ལག་ཁང་འདི་ཐོག་མར་ནི་བཞེངས་གནང་པའི་གནས་ཚུལ་དང་ཡང་གཙུག་ལག་ཁང་གི་མཚན་གསོལ་སྟངས་རེད། བཟོ་དབྱིབས་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་འདུག་སེ་ངོ་སྤྲོད་ཞུ་ཡ་བྱུང་། བྱས་ཙང་ད་ལྟ་ད་ང་ཚོའི་ནི་ལེ་ཚན་ནང་ལོགས་ལ་མུ་མཐུད་བྱས་ཡང་ལྷ་སའི་ར་ས་འཕྲུལ་སྣང་གཙུག་ལག་ཁང་གི་ད་རྒྱལ་རབས་ལོ་རྒྱུས་ཐོག་གི་ཡང་དམིགས་བསལ་གནས་ཚུལ་ཁག་ཅིག་ནི་མུ་མཐུད་ངོ་སྤྲོད་གནང་རོགས་གནང་ཟེར་ ཞེས་བྱས་ཞུ་གི་ཡིན་ལ། ཨ་ནི་ད་ལྟ་ང་ལ་ཡང་ཆུང་ཚེ་ལགས་ཀྱིས་ང་ཚོ་འདི་གཅིག་ངོ་སྤྲོད་གནང་རོགས་གནང་། ད་ལེ་ཚན་གོང་མའི་ནང་ལོགས་ལ་ནི་ལྷ་ལྡན་གཙུག་ལག་ཁང་འདི་ང་རང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ལ་གལ་ཆེ་ཆུང་ག་ག་ཆགས་ཀྱི་ཡོད་མིན་དང་། ཐོག་མར་བཞེངས་གནང་པའི་སྐབས་ལ་ནི་གནས་སྟངས་ག་འདྲ་ཡིན་མིན་འདི་གས་ཅིག་ངོ་སྤྲོད་གནང་བ་རེད། ས་འདི་ཡིན་དུས་ནི་ལྷ་ལྡན་གཙུག་ལག་ཁང་འདི་ང་རང་ཚོ་བོད་ཁ་བ་ཅན་གྱི་ཡུལ་ཁམས་འདིའི་ནང་ལོགས་ལ་བཞེངས་གནང་ཡག་གི་ད་དགོས་དོན་ཟེར་ན་རེད། རྒྱུ་མཚན་གཙོ་བོ་དེ་ཅིག་ཁྱེད་རྣམ་པ་ལོ་རྒྱུས་ལ་དཔྱད་ཞིབ་གནང་མཁན་ཚོས་ག་འདྲ་ཅིག་གཟིགས་ཀྱི་ཡོད་ན། ལོ་ད་འདི་དྲི་བ་འདི་གནད་འགག་ཆེན་པོ་ཆེ་ལ། ད་ང་ཚོ་ཡོངས་གྲགས་ཀྱི་ད་ཡིག་ཆ་ཕྱིས་སུ་ད་ལྟ་བཀའ་ཆེམས་ཀ་ཁོལ་མ་གཙུག་ལག་ཁང་སྐོར་ལ་ཏོག་ཙམ་ཕྲ་རྒྱས་པོ་རེད། ད་ག་ནང་བཞིན་རྒྱལ་རབས་གསལ་བའི་མེ་ལོང་ཟེར་མཁན་རོ། ད་དེ་ཚོའི་ནང་ལ་ཡང་མང་ཚོགས་ཀྱི་བློ་དང་འཚམ་པ་བྱས་ནས་གཏམ་རྒྱུད་བཟོ་བྱས་ལ་སྦྱར་ནས་གསུངས་ཡོད་རེད། དེ་ཁོ་རང་ཁོ་རང་ཡང་གསུང་སྟངས་ཅིག་རེད་བ། རེད་རེད་རེད། ད་དེ་ཚོའི་ནང་ལ་གསུང་སྟངས་དེ་ཚོ་ལ་ལྟ་བ་ཡིན་ན་ཅིག་གཙོ་བོ་དེ་ཇོ་བོ་མི་བསྐྱོད་རྡོ་རྗེ་ད་བལ་ཡུལ་ནས་དེ་འདྲ་ཞུས་པའི་ཇོ་བོ་མི་བསྐྱོད་རྡོ་རྗེ་ཅིག་བཞུགས་ས་ལ་ཡ་བལ་བཟས་བསྐྲུན་པ་རེད་ཟེར་ཡ་རོ་པོ་དང་། དེའི་སྒང་ལ་བལ་བཟའ་དང་རྒྱ་བཟའི་གི་ཅིག་མཛད་རྗེས་རྩལ་དུ་རུ་བཏོན་ནས་གསུངས་བཞག་པ་དེ་ཤུགས་ཆེན་པོ་འདུག་བ། ད་དངོས་གནས་ཅིག་ལོ་རྒྱུས་ལ་ཡག་པོ་བལྟ་བ་ཡིན་ན་དེའི་གོང་གི་ཡིག་ཆ་ཞིག་དཔེར་ན་ད་བསམ་ཡས་གཙུག་ལག་ཁང་གི་མདུན་ལ་ཡོད་པའི་གི་རྡོ་རིང་འདི་ར། བསམ་ཡས་རྡོ་རིང་ལའང་དེའི་སྐབས་ཀྱི་ཡང་ཅིག་བྲིས་གནང་པའི་གི་ད་ལྟ་ད་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་དེའི་གི་བཀའ་ཆེམས་ཀྱི་ཡི་གེ་དེ་འདྲ་ཡོད་རེད། དེ་ཚོའི་ནང་ལ་ཡང་ཆ་བཞག་པ་ཡིན་ན་འདི་ལྷ་སའི་གཙུག་ལག་ཁང་གཉིས་བཞེངས་གནང་ཡག་གི་མཛད་རྗེས་གཙོ་བོ་དེ་སྲོང་བཙན་སྒམ་པོ་རང་གི་མཛད་རྗེས་ལ་ཡང་དྲངས་གནང་གི་རེད་མ་གཏོགས་ཡང་འདི་བཙུན་མོ་ཚོའི་གི་མཛད་རྗེས་ནང་ལ་ཞེ་དྲག་དྲངས་གི་མ་རེད། རེད་རེད་རེད་ལགས། ཡང་ཕྱིས་སུ་ང་ཚོས་ད་ཅིག་རྒྱ་བཟའ་བལ་བཟའ་གི་ལོ་རྒྱུས་འདི་དམངས་ཁྲོད་ལ་ཞེ་པོ་ཅིག་ཁྱབ། ཨ་ནི་འདི་རྩལ་རུ་ཞིག་བཏོན་དྲགས་ནས་ཧ་ལམ་ཅིག་བཙུན་མོ་ཚོའི་མཛད་རྗེས་ཡིན་པ་མ་གཏོགས་སྲོང་བཙན་རང་ལ་ཐེ་གཏོགས་རུ་ཞེ་དྲག་མེད་པའི་བཟོ་འདྲ་ཅིག་དགོངས་པ་བཞེས་མཁན་རེད་འདུག་ཨ། འདི་ཡི་དཔེ་ཅན་དེ་ཚོས་ལྟ་སྟངས་འགྲིག་གི་མེད་པ་འདྲ། ད་གཙོ་བོ་སྲོང་བཙན་རང་གི་དགོངས་པ་ད་བོད་ལ་ཡང་ནང་པ་སངས་རྒྱས་པའི་གི་ཆོས་རྣམ་པར་དག་པ་ཞིག་སྤེལ་གནང་ཡ། ཨ་ནི་དེའི་ཆེད་དུ་གཙུག་ལག་ཁང་དུ་བཞེངས་གནང་ཡ་ད་དགོངས་པ་གཙོ་བོ་དེ་ཡིན་པ་བྱས། ད་དེ་ནང་ནས་ང་ཚོ་ཅིག་ཞིབ་ཕྲ་ལྟ་གི་ཡིན་ན། གཙུག་ལག་ཁང་དང་དགོན་པ་དང་ད་ག་རེ་བཞེངས་པ་ཡིན་ནའི་འདིའི་གི་དམིགས་ཡུལ་ག་རེ་ཡིན་མིན་དེ། ད་འདིའི་གི་རྟེན་གྱི་གཙོ་བོ་ག་རེ་སྐུ་ག་རེ་བཞག་ཡོད་མེད་དེ་ལ་ལྟ་ཡ་ཞེ་དྲག་ཡོད་པ་འདྲ། ད་དེ་ང་ཚོ་དེ་ཞིབ་འཇུག་བྱེད་སྟངས་སྐད་ཆ་རེད་ཟེར་བ། དེ་ད་ལྟ་ཕར་ལ་ང་ཚོ་ཅིག་ལྷ་སའི་ད་ལྟ་དེ་ར་ས་འཕྲུལ་སྣང་གཙུག་ལག་ཁང་གི་རྟེན་གྱི་གཙོ་བོ་དེ་ཇོ་བོ་རིན་པོ་ཆེ་རེད་ཟེར་གྱི་ཡོད་རེད་བ། ཡིན་ནའི་ད་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་ཚོ་ཡག་པོ་ལྟ་བའི་སྐབས་ལ་རྟེན་གྱི་གཙོ་བོ་དེ་དེ་མིན་པའི་བཟོ་འདྲ་ཞིག་འདུག་ཨ། རྟེན་གྱི་གཙོ་བོ་དེ་ཇོ་བོ་རིན་པོ་ཆེ་གི་སྐུ་རྒྱབ་ལ་ད་ལྟ་ཡོད་རེད། ད་ལྟ་རྒྱལ་བ་མི་འཁྲུགས་པ་ཅིག་ལའོ། རྒྱལ་བ་མི་འཁྲུགས་པ་གཙོ་འཁོར་ཅིག་ཡོད་རེད། ད་ཕྱིས་སུ་ད་ལྟ་ཇོ་བོ་གི་སྐུ་ཕར་ཚུར་བརྗེ་པོ་དེ་ཨ་ནི་ད་ལྟའི་གི་ཇོ་བོ་ཤཱཀྱ་མུ་ནེ་དེ་ར་མོ་ཆེ་ནས་གདན་འདྲེན་ཞུས་ནས་གཙུག་ལག་ཁང་གི་ལྷོ་སྒོ་མེ་ལོང་ཅན་བ་ལ་ནང་ལ་བསྡད། དེ་ནས་ཡར་ཕྱིས་སུ་རྒྱ་བཟའ་ཕྱི་མ་ཕེབས་པའི་སྐབས་ལ་ཡང་ནི་གཞི་ནས་ཡར་གདན་འདྲེན་ཞུས་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། ལའོ། དེ་ཡིན་དུས་རྒྱལ་བ་མི་འཁྲུགས་པ་ཟེར་མཁན་དེ་གཙུག་ལག་ཁང་གི་རྟེན་གཙོ་ཡིན་པའི་བཟོ་ཞིག་འདུག་ཨ། དེ་སྔོན་ལ་དང་པོ་དང་པོ་བཞེངས་པའི་སྐབས་ལ། ལའོ་ཞུས་ཙང་། དེ་ཡིན་དུས་རྒྱལ་བ་མི་འཁྲུགས་པ་ཟེར་དེ་ག་རེ་ཟེར་བ་རེད་ཟེར་ན། ནི་སངས་རྒྱས་སོ་སོ་ལ་ཡང་མཛད་པ་འཕྲིན་ལས་དང་ཐུགས་རྗེ་འདོད་པ་ཅིག་དམིགས་བསལ་རེ་རེ་ཡོད་དུས་རྒྱལ་བ་མི་འཁྲུགས་པ་ཟེར་དུས། གཙོ་བོ་ཚིག་ཁོ་རང་ནས་ཧ་གོ་ཡ་ལ་ཞི་བདེ་ཡོང་ཡ་ད་འཁྲུག་པ་མེད་པ་ཡིན་དུས་སྲོང་བཙན་སྒམ་པོས་བོད་ཀྱི་ཅིག་མཐའ་བཞིའི་རྒྱལ་ཁབ་དེ་གའི་དབང་ལ་བསྡུས། ལྷ་འདུལ་ཡང་འདུལ་གཙུག་ལག་ཁང་མང་པོ་བདག་འཛིན་བཞེངས། དེའི་གི་དམིགས་ཡུལ་གཙོ་བོ་དེ་བོད་ལ་ཡ་ཞི་བདེ་ལྷིང་འཇགས་ནི་སྐྱིད་ལྡན་པ་ཡོང་ཡ། དགོངས་པ་དེ་འདྲ་ཞིག་ཡིན་ས་རེད་བསམ་བསམ་ཞིག་ག་རེ་བསམ་ན་འདི་རྟེན་གྱི་གཙོ་བོ་ལ་རྒྱལ་བ་མི་འཁྲུགས་པ་བཞེངས་བཞག་ཡོད་རེད་བ། ཕྱིས་སུ་ད་ལྟ་ང་རང་ཚོ་རྟེན་གྱི་གཙོ་བོ་ལ་ཇོ་བོ་རིན་པོ་ཆེ་ཡར་བཞུགས་སུ་གསོལ་བ། དེ་དུས་ཨ་ནི་དེའི་སྐུ་རྒྱབ་ཀྱི་ཨ་ནི་རྒྱལ་བ་མི་འཁྲུགས་པ་དེ་ང་ཚོས་སྣང་མེད་ཤོར་གི་འདུག་ཨ། རེད་ཞུས་ཙང་གི། དེ་དུས་ད་དེ་ལོ་རྒྱུས་སྨྲ་བ་ཚོ་གི་ལྟ་སྟངས་རུ་ཤོད། དེའི་ནང་ནས་ཕྱིས་སུ་དེའི་ཐོག་ལ་གང་ལ་གང་འཚམ་གྱི་ཞིབ་འཇུག་གཏིང་ཟབ་པོ་གནང་མཁན་ད་ལྟ་ཕྱག་དཔེ་ཚེ་བརྟན་ཕུན་ཚོགས་ལགས་ཀྱིས་དེའི་ཐོག་ལ་དམིགས་བསལ་རྩལ་དུ་བཏོན་ནས་དེ་གསུངས་གནང་ཤག་ལའོ། བྱས་ཙང་ད་གཙུག་ལག་ཁང་གི་ད་ད་ལྟ་ཆ་བཞག་པ་ཡིན་ན་གཙོ་བོ་དེ་ད་ཚང་མས་ཇོ་བོ་རིན་པོ་ཆེ་མཇལ་ཁ་བཅར་གི་ཡིན་ཟེར་བྱས་གསུང་གི་ཡོད་རེད་བ། ད་ཡིན་ནའི་ལས་ཡང་ལྷ་ས་ནི་སྐབས་དེ་དུས་ད་ར་མོ་ཆེ་གཙུག་ལག་ཁང་དང་ནི་ལྷ་སའི་ད་ར་ས་འཕྲུལ་སྣང་གཙུག་ལག་ཁང་འདུག་སེ་གཉིས་བཞེངས་གནང་ཡོད་རེད་ལ། ཇོ་བོ་རིན་པོ་ཆེ་ད་ཇོ་བོ་རྣམ་པ་གཉིས་དེ་ནས་ལས་ཅིག་གནས་སྟངས་འདྲ་མིན་དང་ད་བཤད་སྲོལ་འདྲ་མིན་གྱི་ཐོག་ནས་བརྗེ་པོ་བྱས་ཐེབས་བསྡད་ཡོད་རེད། བྱས་ཙང་འདི་གའི་གི་སྐོར་ལས་ད་བཤད་སྲོལ་མ་འདྲ་མང་པོ་ཅིག་བྱུང་ཡོད་དུས་ང་ཚོ་རིམ་པས་ཡང་ཅུང་ཚེ་ལགས་ཀྱིས་འདིའི་གནས་ཚུལ་འདི་གའི་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། འདིའི་སྐོར་ལ་བོད་ཀྱི་ལོ་རྒྱུས་ཐོག་ལ་ཉམས་ཞིབ་གནང་མཁན་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ཁོ་རང་གིས་ནི་ངོ་སྤྲོད་འདུག་སེ་ཅིག་གནང་ཤག་འདི་གཉིས་བཞུགས་ས་བརྗེ་ཡག་ཅིག་བཞུགས་ས་བརྗེ་ཡག་དེ་སྲོང་བཙན་སྒམ་པོས་རྒྱལ་བ་ལྔ་པའི་གཙུག་ལག་ཁང་གི་ལོ་རྒྱུས་འདི་ནང་ལ་གསལ་གྱི་འདུག་སྲོང་བཙན་སྒམ་པོས་ཨ་ནི་མྱ་ངན་ལས་འདའ་ཁ་ལ་ཞལ་ཆེམས་ཀྱི་ནང་ལ་ཇོ་བོ་རྣམ་པ་གཉིས་བཞུགས་ས་བརྗེ་དགོས་ཡ་དང་ལྷོ་སྒོ་མེ་ལོང་ཅན་ལ་ཨ་ནི་གདན་འདྲེན་ཞུ་དགོས་ཡ། སྲོང་བཙན་སྒམ་པོའི་ཞལ་ཆེམས་ནང་ལ་ཡོད། འདི་མང་སྲོང་མང་བཙན་གྱི་སྐབས་ལ་མ་བྱུང་བ་བྱས་ནས་དུས་སྲོང་མང་རྗེ་ཀླུ་ནང་འཕྲུལ་གྱི་རྒྱལ་པོའི་སྐབས་ལ་ཨ་ནི་འདི་ཚོ་སྤོས་པ་ཡིན། སྤོས་ནས་ཁ་བཏགས་ས་དེ་ཨ་ནི་དམག་ཡོང་གི་རེད། ཨ་ནི་འདིའི་སྐབས་ལ་དམག་ཡོང་གི་རེད། འདི་འདྲ་སོང་ཙང་ཨ་ནི་ཇོ་བོ་ ལྷོ་སྒོ་མེ་ལོང་ཅན་ལ་བཞུགས་ན་དགའ་གི་རེད་ཟེར་བྱས་ནས་དུས་གསུམ་དབང་ཆེན་ཀླུ་ནང་འཕྲུལ་གྱི་རྒྱལ་པོའི་སྐབས་ལ་ར་མོ་ཆེའི་ཇོ་བོ་དེ་ཚུར་སྤོས་ནས། ད་ལྟ་འདི་བར་འཇམ་དབྱངས་འཁོར་གཡོག་མ་ཡོད་ས་དེ་རྒྱབ་ལོགས་དེ་སྨན་བླ་བདེ་གཤེགས་བརྒྱད་ཀྱི་ལྷ་ཁང་ཅིག་དེ་བཅོམ་ལྡན་འདས་མཚན་ལེགས་ཀྱི་སྐུ་རྒྱབ་དེ་ཨ་ནི་རྩིག་པ་དེ་ནང་དེ་གྲུ་བཞི་ཆུང་ཆུང་ཅིག་བྲིས་ཡོད་རེད། ང་ཚོས་འདུག་སེ་མཇལ་རྒྱུ་ཡོད་རེད། དེ་རྒྱ་ཚའི་སྦས་ཁུང་རེད་ཟེར་བྱས་ང་ཚོས་འདུག་སེ་ཡར་མཇལ་རེས་སྒང་ལ་ཇོ་མང་པ་དེ་མཇལ་དུས་མཇལ་རྒྱུ་ཡོད་རེད། དེའི་ནང་ལ་ཇོ་ལོ་མང་པོ་ཅིག་བཞུགས། ཨ་ནི་སྐུ་དེ་ཕྱི་ལོགས་དེ་དག་ཞལ་དང་ཨ་ནི་རྗེ་བཙུན་འཇམ་དབྱངས་ཀྱི་སྐུ་ཅིག་བྲིས་ཅིག་འདུག་བཞག་པ་རེད། ད་དེ་དཔེ་ཆ་ཚང་མ་མཐུན་ནས་བཤད་ཀྱི་ཡོད་རེད། འདི་སྲོང་བཙན་གྱི་ཞལ་ཆེམས་ཅིག་རེད། ནམ་ཞིག་འདི་འདྲ་ཅིག་ལ་འདི་བའི་ཇོ་བོ་རྣམ་པ་གཉིས་བཞུགས་ས་བྱེད་དགོས་རེད། བྱས་ཙང་འདི་ཨ་ནི་བྱེད་ཡག་ཁ་ཡག་ཡག་རུ་དེ་ལ་རྒྱ་ནས་དམག་ཡོང་གི་རེད། དེ་འདྲ་སོང་ཙང་ཇོ་བོ་འདི་ཁྱེར་ཡོང་ཟེར་འདི་ནང་ལ་བསྡད་པ་རེད། དུས་གསུམ་དབང་ཆེན་ཀླུ་ནང་འཕྲུལ་གྱི་རྒྱལ་པོའི་སྐབས་ལ་ཨ་ནི་རྗེས་མ་རྒྱ་བཟའ་རྗེས་མ། ད་འདི་རེད། དུས་གསུམ་དབང་ཆེན་ཀླུ་ནང་འཕྲུལ་གྱི་རྒྱལ་པོའི་པཱ་ལགས་དེ་འདི་རེད། ག་ཟེར་མེས་ཨག་ཚོམ་གྱི་མནའ་མ་ཕེབས་པ་རེད་པ། རྒྱ་བཟའ་རྗེས་མ་འདི་ཅིན་ཀྲེན་ཀོང་ཇོ་ནས་ཟེར་འདུག་ཕེབས་པའི་སྒང་ལ་འདི་ཨ་ནི་ནེ་ནེ་མོ་ཟེར་འདུག་ད་ཨ་མ་ལགས་ཀྱིས་ཨ་ནི་ཇོ་བོ་འདི་ག་པར་ཡོད་ན་ཟེར་བྱས་ནས་རྩད་གཅོད་བཏང་ནས་ཨ་ནི་ལྷ་སའི་གཙུག་ལག་ཁང་དང་ད་ག་ནང་བཞིན་ར་མོ་ཆེ་གང་ག་བཙལ་བའི་སྒང་ལ་མ་རྙེད་པ་བྱས་ནས་ཨ་ནི་རྒྱ་ནག་གི་རྩིས་རྒྱག་ཆོག་པོ་ཏང་གི་རྩིས་རྒྱག་ནས་རྩིས་འགོ་ནས་ཤེས་ནས་ཨ་ནི་འདི་ནང་འདུག་ད་འདི་ལྷ་འདིའི་རྒྱབ་ལོགས་དེ་འདུག་ཤེས་པ་རེད། ཤེས་ནས་ཨ་ནི་ད་གང་འདྲ། སྐུ་འདྲ་འདི་དཔེ་ད་གཏོར་དགོས་ཅིག་རེད། གང་འདྲ་ཟེར་ནས་དཔེ་འདི་རུ་བྱེད་པའི་སྒང་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུང་བྱོན་ནས་ཨ་ནི་ཁྱེད་རང་ཚོ་འདི་ཆོག་མོ་ངས་འཁོར་གཡོག་བཤིག་པས་ཆོག་ཟེར་ནས་འདུག་ཟེར་ནས་བཤིག་པ་གནང་ཡིན། འཇམ་དབྱངས་འཁོར་གཡོག་མ་ཟེར་རེད། འཁོར་གཡོག་གཡོ་བས་ཆོག་ཟེར། འཇམ་དབྱངས་འཁོར་གཡོག་མ་ཟེར་ནས་རྗེ་བཙུན་འཇམ་པའི་དབྱངས་འདི་ལྡེབས་རིས་ཅིག་རེད། ད་དེ་ཚང་མས་དེ་མཎྜལ་ཕུལ་ཨ་ར་པ་ཙ་སྐྱོར་ཅིག་བྱས་ཅིག་རྗེ་བཙུན་འཇམ་པའི་དབྱངས་ཅིག་ཡོད། ད་ལྡེབས་རིས་ཅིག་དེ་ལ་ཡོད། འོ་དེ་འཇམ་དབྱངས་འཁོར་གཡོག་མ་ཞུ་བ་ད་འཁོར་གཡོག་གཡོ་བས་ཆོག་ཅེས་སོགས་འདུག་སེ་གཡོ་རུ་གནང་ནས་འདི་ནས་སྒོ་དེ་གཏོར་ནས་འདི་ནང་ནས་འདི་ཚུར་གདན་འདྲེན་ཞུས། ད་འདི་སྔོན་མ་ཨ་ནི་སྲོང་བཙན་སྐབས་ལ་འདི་འདུག་ཞལ་ཆེམས་འདུག་འདི་འདྲ་སོང་ཙང་ཨ་ནི་ག་ཟེར་བས་ད་འདི་ཚང་ཇོ་བོའི་བཞུགས་ཁྲི་སྟོང་པ་ཡོད་རེད། སྟོང་པ་བཞུགས་ནས་ཇོ་བོའི་སྐུ་ཚབ་ལ་ཨ་ནི་འཇིམ་པའི་ཐུབ་དབང་ཅིག་བཞེངས་བཞག་པ་རེད། བཞུགས་ཁྲི་ཀ་ནས་འདི་མར་སྤོས། ཇོ་བོ་མལ་གྲོ་གསུང་བྱོན་སྐུ་རྒྱབ་དེ་མར་སྤོས། ཇོ་བོ་མལ་གྲོ་གསུང་བྱོན་ཟེར་འདི་རེད། འདི་མར་སྐུ་རྒྱབ་དེ་སྤོས། ཇོ་བོ་དེ་ཤཱཀྱ་མུ་ནེ་དེ་རྒྱལ་སྲས་རྣམ་པའི་ཤཱཀྱ་མུ་ནེ་ནམ་རྒྱུན་ར་མོ་ཆེ་ལ་བཞུགས་མཁན་དེ་ཨ་ནི་གཙུག་ལག་ཁང་གི་གསེར་ཁྲི་སྒང་ལ་བཞུགས། ད་ཆོས་ལུང་ནས་ཨ་ནི་འདི་དང་བལ་བཟས་འདི་རྒྱ་མིའི་འོག་ནས་ལམ་ཁ་ལ་མ་འཁྱོག་པ་བྱས་ནས་ཆོས་ལུང་ལ་ལས་བསྡད་པ་དེ་ཨ་ནི་ར་མོ་ཆེ་ལ་བསྐྱལ་ནས་འོ་ད་ཇོ་བོ་གཉིས་པོ་དེ་གཉིས་དེ་བཞུགས་ས་གོ་བརྗེ་རྒྱག་ཡ་དེ་རྐྱེན་འདི་རེད་ཟེར་གྱི་ཡོད་རེད། ལོང་འདི་གའི་གི་ཐོག་ལ་ཡང་ཅུང་ཙེ་ལགས་ཀྱིས་ཉམས་ཞིབ་འདི་རེ་གནང་ཡོད་ན། ད་ད་ལྟ་གསུང་ཡ་བྱས་པ་ཡིན་ན་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཞལ་ཆེམས་ཡིན་པ་དང་འདི་འདྲས་ཅིག་ཡང་ལོ་རྒྱུས་ཐོག་ལ་གསུང་སྲོལ་ཅིག་ཡོད་ས་རེད་པ། ད་དེའི་བཤད་སྟངས་དེ་ལོ་རྒྱུས་ནང་ལ་ཤུགས་ཆེན་པོ་རུ་ཆགས་བསྡད་འདུག་བ། ད་གཙོ་བོ་དེ་སྲོང་བཙན་གཤེགས་པའི་རྗེས་ལ་ཡ་ནི་རྒྱ་ནག་གི་དམག་ཡོང་གི་རེད། ད་དེ་ནས་དམག་དེ་ཡང་ཡོང་ཡ་འདི་ཇོ་བོ་ཤཱཀྱ་མུ་ནེ་དེ་ཡ་བོད་ནས་རྒྱ་ནག་ལ་མར་གདན་འདྲེན་ཞུ་ཡ་ཆེད་དུ་དེ་གཅིག་པུའི་དམིགས་ཡུལ་ཟེར་བཞིན་ཡོང་གི་ཡོད་པའི་བཟོ་འདྲ་ཅིག་ད་འདི་ནས་གཡོལ་ཡག་ཆེད་དུ་དེ་ལྷོ་སྒོ་མེ་ལོང་ཅན་ཟེར་དེ་ནང་ལ་ཇོ་བོ་ཤཱཀྱ་མུ་ནེ་བསྡད། བལ་བཟས་འཁྱེར་ཡོང་པའི་གི་སྐུ་དེ་ར་མོ་ཆེ་ལ་ཕར་དབོར། འདུག་སེ་བརྗེ་པོ་བརྒྱབ། ལྷོ་སྒོ་མེ་ལོང་ཅན་ལ་ཡ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ཞིག་བྲིས་ཡོད་རེད། འཇམ་པའི་དབྱངས་སྐུ་བྲིས་ཡ་དེ་ག་རེ་ཟེར་ན་རྒྱ་ནག་གི་བསྟེན་ཡག་གི་གཙོ་བོ་ལྷ་ར་བ་དེ་འཇམ་པའི་དབྱངས་ཡིན་ཙང་ཨ་ནི་གལ་སྲིད་དེ་ནས་དེ་བ་ཞིག་ལ་ཡོང་ཡིན་ནའི་ལས་འཇམ་པའི་དབྱངས་སྐུ་ཡོད་ཙང་དེ་གཏོར་གི་མ་རེད། དེ་འདྲས་ལབ་གི་འདུག་ད་དེ་ཚོ་ངའི་བསམ་པར་ཁོ་རང་དམངས་ཁྲོད་ཀྱི་བཤད་སྟངས་ད་གཞུག་གུ་ཡིག་ཐོག་ལ་ཡ་འཁོད་བསྡད་པའི་བཟོ་འདྲ་ཅིག་རེད་འདུག་བ། ཞེ་དྲག་ཞེ་དྲག་ཡིད་ཆེས་ཡ་མི་འདུག་ག་རེ་ཟེར་ན། ད་དུས་ཚོད་འདི་ལ་ཡ་སྐབས་དེ་དུས་ཀྱི་ཡིག་ཆ་དཔེར་ན་ཏུན་ཧོང་གི་ཡིག་ཆ་ཨ་ནི་དེ་ནས་ད་ལྟ་རྒྱལ་རབས་གསལ་བའི་མེ་ལོང་ད་ག་ནང་བཞིན་སྐུ་ངོ་ཞྭ་སྒབ་པ་རང་གིས་མཛད་པའི་ད་ལྟ་འདི་སྲིད་དོན་རྒྱལ་རབས་དེ་ཚོའི་ནང་ལ་བལྟས་པ་ཡིན་ན་བོད་པ་ཞེ་པོ་ཅིག་གི་དམག་ཤུགས་ཆེན་པོ་རེད་འདུག་བ། དམག་ཤུགས་ཆེན་པོ་རེད། ཨ་ནི་སྐུ་ངོ་ སྐབས་དེ་དུས་རྒྱ་ནག་གི་དམག་ཅིག་ཡོང་མ་སྲིད་ཡ་ཅིག་སྐབས་དེ་དུས་བོད་ཀྱི་ད་དམག་ཤུགས་དེ་ཚོ་ཆེན་པོ་ཞེ་དྲག་ཅིག་ཡིན་དུས་ག་ནས་བྱས་ཙང་འདིའི་ཅིག་གི་གསུང་སྲོལ་དང་དེ་གས་ཡང་ལོ་རྒྱུས་ཐོག་ལ་ཡང་ཅིག་དོགས་འདྲི་བྱེད་དགོས་ཡ་ཅིག་ལོང་ལོང་། ཡོང་ཐུབ་ཡ་ཁོ་རང་ཡོད་མ་རེད། ཡོང་ཐུབ་ཡ་ཕར་བཞག་ནས་མི་གི་རྒྱ་ནག་གི་ས་མཚམས་ཁོ་རང་ལ་བོད་པས་ཕར་ཉེན་ཁ་བཟོ་གི་ཡོད་རེད་མ་གཏོགས། དེ་དུས་རྒྱ་ནག་གི་ཚུར་ཉེན་ཁ་བཟོ་ཐུབ་ཡ་དེ་འདྲའི་ཤུགས་དེ་འདྲ་མི་འདུག་བ། གནས་སྟངས་དེ་འདྲ་ཅིག་ཡོད་རེད། དེ་ཡང་ཅིག་སྐུ་ངོ་ཞྭ་སྒབ་པས་ད་ལྟ་གསུང་བའི་སྐབས་ལ་ཡ་ད་སྲོང་བཙན་གྱི་ཞལ་ཆེམས་དེ་ལག་ལེན་བསྟར་ཡག་ཆེད་དུ་ཨ་ནི་དམག་ཡོང་གི་ཡོད་པའི་གི་སྦིར་བསྒྲགས་འདྲ་བོ་ཅིག་བཟོས་ནས་བྱས་མེད་འགྲོ་གསུང་ཡ་དེ་ད་དེ་ཅིག་ཚོད་དཔག་ཅིག་རེད་བ། འོ་དེ་གང་ལྟར་ད་ལྟ་ཅིག་དཔེར་ན་མི་ནས་ཡ་དམག་ཡོང་ཡག་རྒྱུ་མཚན་ཁོ་ར་དེ་ལྷ་ས་ལ་ཡོད་པའི་གི་ཇོ་བོ་རིན་པོ་ཆེའི་སྐུ་དེ་མར་འཁྱེར་ཡག་དོན་དག་རེད་ཟེར། དེ་ག་རང་ལས་རྒྱུ་མཚན་ཞེ་དྲག་མི་འདུག་བ། ཕྱི་ན་བོད་པའི་བསམ་བློ་བཏང་སྟངས་ར་བ་ཅིག་ཡིན་པ་འདྲ། ད་ཡིན་ནའི་འདི་ཁྱེད་ཚོ་དེ་གཉིས་བརྗེ་པོ་ཐེབས་པའི་བཟོ་འདྲ་ཞིག་ནི་རེད། ཨ་ནི་འདི་ ཞུས་ཙང་ད་བརྗེ་པོ་ཐེབས་རེད། ལོ་དེ་ཡང་མནའ་མ་བསུས་པའི་ཅིང་ཁྲང་ ཀུང་ཀྲུའུ་ཟེར་བྱས་ཞུ་གི་ཡོད་ར། ཡང་ཁོ་རང་གིས་ནི་རྩད་གཅོད་བྱས་བྱས་གཞུག་གུ་ནི་རྩིས་སྐོར་ཅིག་བྱས་རྙེད་པ་རེད་ཟེར་བྱས་ད་ལྟ་ནི་བྱུང་། ཡང་འདི་འདྲའི་ཐོག་ནས་ཅིག་ཡང་རྒྱུ་མཚན་རེ་གལ་ཡོད་ན། འདི་ལ་ངས་གནས་ཚུལ་ཁ་ཤས་མེད་འགྲོ་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ཕྱིས་སུ་ད་དུས་རབས་11་ནང་ལ་ཡ་བཀའ་བརྒྱུད་ཀྱི་བླ་མ་སྒོམ་པ་ཚུལ་ཁྲིམས་སྙིང་པོ་མཇལ་ཟེར་གྱི་རེད། དྭགས་སྒོམ་ཚུལ་ཁྲིམས་སྙིང་པོ་ཡང་ཟེར་གྱི་རེད། དྭགས་སྒོམ་ཚུལ་ཁྲིམས་སྙིང་པོའི་ལོ་རྒྱུས་ནང་ལ་ལྟ་བའི་སྒང་ལ་ཡ་ཇོ་བོ་རིན་པོ་ཆེ་གཉིས་ཀྱི་ཕར་ཚུར་བརྗེ་པོ་རྒྱག་མཁན་དེ་ཁོང་ཡིན་ཟེར་གྱི་འདུག་ཨ། ཁོང་རེད་ཟེར་གྱི་འདུག་དེ་ད་དེ་ཡང་རྒྱུ་མཚན་བརྗེ་པོ་རྒྱག་དགོས་ཡ་རྒྱུ་མཚན་དེ་ཚོ་ཞེ་དྲག་ཞེ་དྲག་ཡང་གསལ་པོ་མི་འདུག་དྭགས་སྒོམ་ཚུལ་ཁྲིམས་སྙིང་པོ་གི་རྣམ་ཐར་ནང་ཡོད་རེད། ད་དེ་ནས་ཡར་ལྟ་བའི་སྐབས་ལ་དེའི་སྔོན་ལ་ཡང་ཅིག་གཙུག་ལག་ཁང་དེ་ཚོ་ལ་ཡ་ཆོས་རྒྱལ་ཚོས་ཁོང་ཚོས་སྲོང་བཙན་སྒམ་པོ་གཤེགས་ཚར་བའི་རྗེས་ལ་ཡ་རྙོག་དྲ་དེ་འདྲ་ཏོག་ཙམ་བྱུང་ཡོད་པའི་བཟོ་འདྲ་ཞིག་འདུག་ད་ང་ཚོ་དེ་ཡིག་ཆ་མང་པོ་ཞེ་དྲག་རག་གི་ཡོད་མ་རེད་པ། རེད་རེད་རེད། དེ་ཡིན་དུས་དེ་འདྲའི་སྐབས་ནས་སྐུ་ཕར་ཚུར་བརྗེ་པོ་ཐེབས་པ་དང་དེ་འདྲ་ཡོང་སྲིད་པ་ཅིག་རེད་ཤག་ད་ལྟ་ང་ཚོ་ཡོད་བསྡད་པ་དེ་ཡོངས་གྲགས་རྒྱ་མིའི་དམག་མི་ཡོང་ནས་ཨ་ནི་སྦས་ཡག་ཆེད་དུ་བརྗེ་པོ་བརྒྱབ་རེད་ཟེར། ད་ལྟ་ཨ་ནི་དྭགས་སྒོམ་ཚུལ་ཁྲིམས་སྙིང་པོའི་ལོ་རྒྱུས་ནང་ལ་ཡོད་བསྡད་པའི་ཁོ་རང་ཁོང་གིས་བརྗེ་པོ་བརྒྱབ་རེད་ཟེར། ད་དེ་གཉིས་རག་གི་ཡོད་རེད། དེ་ལས་ལྷག་ག་ཡང་གསལ་པོ་རང་ཞུ་ཐུབ་མི་འདུག་དེ། ལོང་། ད་ཡིན་ནའི་ལས་ར་མོ་ཆེ་གཙུག་ལག་ཁང་གི་ཇོ་བོ་དེ་ནི་རྒྱ་ནག་ལ་དབོར་མ་ཐུབ་རེད་ཟེར་བྱས་ཡང་ཅིག་གི་གསུང་ཚུལ་ཅིག་ཆགས་བསྡད་ཡོད་རེད་བ། ལགས་རེད། ད་དེ་རྒྱ་མིས་ད་དེ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་རྒྱ་ནག་དམག་མི་ས་ལྷ་ས་བར་སླེབས་རེད། ཨ་ནི་ལྷ་ས་བར་སླེབས་ནས་རྒྱ་བཟའི་ཇོ་བོ་བཞག་ས་དེ་ཚབ་ལ་བལ་བཟའི་ཇོ་བོ་མི་བསྐྱོད་རྡོ་རྗེ་བཞག་ཡོད་ཙང་ཁོང་ཚོ་བསམ་པ་འདི་རེད་དྲན་ནས་འཁྱེར་བ་རེད། འཁྱེར་ནས་ཚ་ཤག་གཅིག་བར་ལ་འཁྱེར་ནས། ཆོས་ལུང་བར་ལ་འཁྱེར། ཨ་ནི་ཆོས་ལུང་ནས་འདི་ཇོ་བོ་གི་ལྗིད་ཚད་དེ་ཞེ་པོ་ཅིག་འཕར་ནས་ཨ་ནི་ཁྱོན་ནས་འཁྱོག་ཡོད་མ་རེད། ཨ་ནི་མ་འཁྱོག་ཙང་དེ་བཞག་རྒྱུ་ཁེལ་བ་རེད་ཟེར་འདུག་ཨ་ནི་གཞུག་གུ་རྗེས་ལ་ད་ཆོས་ལུང་ནས་ཚུར་གདན་འདྲེན་ཞུས་པ་རེད་གསུངས་དུས་ཡང་དེའི་བར་གྱི་ལོ་རྒྱུས་དེ་ཡང་ག་ག་ཙམ་ཅིག་བདེན་པ་ཆགས་ཀྱི་ཡོད་ན། ད་དེ་ག་གང་ག་ལོ་ལོ་རྒྱུས་ལ་ཉམས་ཞིབ་གནང་མཁན་ཚོས་ད་ད་ལྟ་མུ་མཐུད་ཉམས་ཞིབ་གནང་ཡག་གི་གནས་ཚུལ་བཅས་ཆགས་ཀྱི་ཡོད་རེད་བསམ་གི། ད་ཡིན་ནའི་ལས་ཡང་ད་ལྟ་ང་རང་ཚོ་ད་བོད་མི་ཚོས་ནི་ལྷ་ལྡན་གཙུག་ལག་ཁང་མཇལ་ཁ་བཅར་དུས་ག་ནས་ཇོ་བོ་རིན་པོ་ཆེ་ཟེར་བྱས་ལྷ་ས་ཅིག་གི་མཆོད་མཇལ་དང་གནས་མཇལ་ལ་ཕེབས་མཁན་ཚོ་ཡིན་པ་ཡིན་ན་ཨ་ནི་ཇོ་བོ་རྣམ་གཉིས་མཇལ་ཁར་འགྲོ་གི་ཡིན་གསུང་གི་ཡོད་ལ། ད་ར་མོ་ཆེ་གཙུག་ལག་ཁང་གི་ཇོ་བོ་དང་ནི་ར་ས་འཕྲུལ་སྣང་གཙུག་ལག་ཁང་གི་ཇོ་བོ་རྣམ་པ་གཉིས་ཀྱི་བར་དུ་ལས་ད་ཁྱད་པར་ཡང་ཁག་ཅིག་ཡོད་ས་རེད། བྱས་ཙང་ཡང་ད་ལྟ་མཚམས་དེ་གནས་སྐབས་དེ་དུས་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ཇོ་བོ་རྣམ་པ་གཉིས་ཀྱི་ཁྱད་པར་དང་འདི་གའི་སྐོར་ལ་ངོ་སྤྲོད་འདུག་སེ་ཅིག་གནང་ཤག་རྒྱ་བཟའི་དེ་ཇོ་བོ་ཤཱཀྱ་མུ་ནེ་ཟེར་ཞུ་གི་འདུག་བལ་བཟའི་དེ་ཇོ་བོ་མི་བསྐྱོད་རྡོ་རྗེ་ཟེར་ཞུ་གི་འདུག་དེའི་ཁྱད་པར་དེ་ཇོ་བོ་མི་བསྐྱོད་རྡོ་རྗེ་སྐུ་མདུན་དེ་རྡོ་རྗེ་ཆེན་པོ་ཅིག་ཡོད། ཁ་ཤས་ཀྱིས་ནི་རྡོ་རྗེ་ཆེན་པོ་དེ་ལ་བརྟེན་ནས་ཇོ་བོ་མི་བསྐྱོད་རྡོ་རྗེ་གསུངས་པ་རེད་གསུངས། གང་ལྟར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ངས་བཀའ་འདྲི་ཞུས་པས། དེ་ཉིད་དེ་རྒྱལ་རབས་ཁ་ཤས་ཀྱི་ནང་ལ་ད་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་ཨ་ནི་རབ་གནས་ཕོག་པ་ཡིན་ཟེར་ནས་གསུང་སྐོར་དེ་གཉིས་ཆར་སོགས་བི་ཤྭ་ཀརྨས་བཞེངས་པའི་ལོ་རྒྱུས་ཁ་ཤས་ནང་ལ་གསལ་གྱི་ཡོད་རེད་དེ། ཤཱཀྱ་མུ་ནེ་འདི་བདག་ཅག་གི་སྟོན་པས་རབ་གནས་ཕོག་པ་དེ་ཡིན། གཅིག་པུ་འདི་དེའི་སྔོན་གྱི་སངས་རྒྱས་འོད་སྲུང་གི་སྐབས་ལ་ཨ་ནི་བཞེངས་པའི་སྐུ་གཅིག་ཡིན་ཟེར་འདི་རྒྱལ་རབས་ནང་ལ་ཡོད་ཟེར་ནས་བཀའ་གནང་གི་འདུག་དེ་གཅིག་ལ་ཡོད་རེད་ཟེར། ས་སྐྱའི་དུ་བ་གཅིག་ལ་བླ་མ་གཅིག་རྒྱལ་རབས་གཅིག་ནང་ལ་ཡོད་རེད་ཟེར། ང་སྐྱབས་རྗེ་རིན་པོ་ཆེ་འདི་གསུངས་བྱུང་དེ་ངས་ཡིག་ཆ་རིན་པོ་ཆེ་མཐོང་མ་བྱུང་། ཞལ་རིས་མི་གཅིག་ཙམ་ཡོད་ཟེར་བཀའ་གནང་གི་འདུག་ཇོ་བོ་ཤཱཀྱ་མུ་ནེ་དང་མི་བསྐྱོད་རྡོ་རྗེ་གཉིས་ཞལ་རིས་བཟོའི་དབྱིབས་ཁྱད་པར་ཏོག་ཙམ་ཡོད། ད་ག་ནང་བཞིན་གྱི་འདི་དང་འདི་འདྲ་པོ་ཡོད་གསུངས་ཡོད། ཇོ་བོའི་ཕྱག་གཡོན་ངོས་དེ་བྱམས་པ་ཆོས་འཁོར་འདི་བལ་ཡུལ་རྒྱལ་པོས་འདི་དང་མཉམ་དུ་བོད་སྐྱེས་ལ་ཚུར་ཕུལ་ཡོང་བ་རེད། འདི་གཉིས་ཀྱི་ཞལ་རིས་གཅིག་པ་ཡིན་གསུང་གི། ཞལ་རིས་གཅིག་པ་རང་ཡོད་རེད། ཕྱག་གི་སོར་མོ་འདི་ཚོ་དྲ་བས་སྤྲས་པ་དང་ཨ་ནི་སྐུ་མདོག་འདི་ཚོ་གསེར་དམར་པོ་ཡིན་ན་ཅིག་ཡིན་ཟེར་བྱས་ནས་དམར་ཐིང་ཐིང་རབ་ཅིག་ཡོད་རེད། ཇོ་བོའི་སྐུ་མདོག་འདི་འདི་རབ་ཅིག་ཡོད་རེད། ཅིག་གི་སྔོ་ཤིག་ཤིག་རབ་ཅིག་སེར་པོ་ལ་གྲུ་ཐིག་རབ་ཡོད་ཉེ་ཇོ་བོའི་སྐུ་རྒྱུ་དེ། ར་མོ་ཆེའི་ཇོ་བོ་དང་སྐུ་འདི་གཉིས་ཀྱི་སྐུ་རྒྱུ་དེ་དམར་ཧང་ཅིག་ཡོད་རེད། འདི་སྐྱབས་རྗེ་རིན་པོ་ཆེ་ང་ཚོ་བཀའ་གནང་ནི་འདི་བརྟག་དཔྱད་ཁྱད་པར་འདི་འདྲ་ཡོད་གསུང་གི། ཕལ་ཆེར་འདི་འདྲ་མེད་འགྲོ། ཡང་འདི་ཡང་ད་འདུག་སེ་རྒྱལ་རབས་ཞུས་པ་སོང་ཙང་ལོ་རྒྱུས་སྐབས་ལ་བཀའ་མོལ་འདུག་ཞུས་པ་རེད། ལོང་ད་ད་ལྟ་གོང་ལ་ཡང་ཇོ་རྣམ་པ་གཉིས་ཀྱི་ཁྱད་པར་ཡང་རོབ་ཙམ་ཅིག་འདུག་སེ་ངོ་སྤྲོད་ཅིག་ཞུ་ཡག་བྱུང་ལ། ད་ད་ལྟ་ང་ཚོ་ལེ་ཚན་ནང་ལ་ཞུས་ཙང་ཡང་གལ་འགངས་ཆེ་ཤོས་ཅིག་དེ་ཡིན་པ་ཡིན་ན་ལྷ་ལྡན་གཙུག་ལག་ཁང་གི་ཉམས་ཆག་དང་ནི་ཉམས་གསོའི་སྐོར་ལ་ཡིན་དུས་ཨ་ནི་ཆུང་ས་ལགས་ཀྱིས་ང་ཚོ་འདི་ཅིག་ངོ་སྤྲོད་གནང་རོགས་གནང་། ད་59་བར་ལ་ད་ང་རང་ཚོ་རྒྱལ་རབས་ལོ་རྒྱུས་ཐོག་ལ་ནི་ལྷ་ལྡན་གཙུག་ལག་ཁང་ལ་བཞེངས་པ་ནས་ཉམས་ཆག་མང་པོ་ཅིག་ཕྱིན་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ལ་ཞིག་གསོ་ཡིན་ནའི་མང་པོ་ཅིག་གིས་གནང་ཡོད་རེད་པ། ལགས་རེད་ལགས་རེད་ལགས་རེད། ད་1950་བར་ལ་ང་ཚོ་རྩིས་བརྒྱབ་པ་ཡིན་ན། ཉམས་ཆག་ཡོང་ཡག་གི་གཙོ་བོ་དུས་ཚོད་དུས་རིམ་གསུམ་དེ་བྱུང་ཡོད་པ་འདྲ། དང་པོ་དེ་ཁྲི་ལྡེ་གཙུག་བརྟན་ལབ་ཀྱི་རེད། མེས་ཨག་ཚོམ་ཡང་ཟེར་གྱི་རེད། ཆོས་རྒྱལ་མེས་ཨག་ཚོམ། མེས་ཨག་ཚོམ་ད་ཕྱི་ལོ་700་ཕལ་ཆེར་ཁོང་གི་ཆབ་སྲིད་ཀྱི་འགན་བཞེས་ཡ་དེ་712་ལ་ཡ་འགན་བཞེས་པ་འདྲ། ཁོང་གྲོངས་ཡག་དེ་754་ཡས་ཡིན་པ་ཞིག་ཡིན་པ་ཡོད། ད་ག་ད་མེས་ཨག་ཚོམ་གྲོངས་ཚར་བའི་རྗེས་ལ་ཁོང་གི་ བློན་པོ་གཅིག་ཆོས་ལ་མ་དགའ་མཁན་གཅིག་གིས་ད་ཁྲི་སྲོང་ལྡེ་བཙན་གོང་ལ་རེད། ཆོས་བྱེད་མ་ཆོག་པའི་ཁྲིམས་བཅད་ནས་གཙུག་ལག་ཁང་ལ་ཡང་ཅིག་གཙུག་ལག་ཁང་དེ་དུས་དེ་འདྲས་ཡོད་པ་འདྲ། དེ་དཀོན་གཉེར་ནང་ལ་རྒྱ་ནག་གི་ཧ་ཤང་དེ་འདྲས་ཡོད་པ་འདྲ། དེ་ད་མ་དེ་དེ་བློན་པོ་དེ་མིང་ལ་མ་ཤང་གྲོང་པ་སྐྱེས་ནས་ཟེར་གི་དང་བོད་ལ་ཆོས་བྱེད་ཆོག་མ་རེད་ཟེར། ཨ་ནི་གཙུག་ལག་ཁང་ཡང་ཅིག་བཤས་ར་གྱུར་རེད་ཟེར། དེ་འདྲས་ཀྱི་བཤད་སྟངས་ཤིག་འདུག་ཁུངས་དག་པོ་ཡིན་མིན་དེའི་སྒང་ལ་ཡིག་ཆ་ཞེ་དྲག་མང་པོ་རག་གི་མི་འདུག་གནས་ཚུལ་དེའི་སྒང་ནས་ད་ལྟ་ཇོ་བོ་རིན་པོ་ཆེའི་ཕར་ཚུར་མཇལ་བ་ཐེབས་རེད་ཟེར་ཅིག་བྱས་ན། དུ་བ་འབྲེལ་བ་ཡོད་སྲིད་པ་རེད་བསམ་བསམ་ཞིག་འདུག་ད་ལྟ་ང་ཚོ་ཉམས་ཆག་ཤུགས་ཆེ་ཡོང་ས་དང་པོ་དེ་ཕལ་ཆེར་དུ་བ་ཅིག་ལ་ཐུག་གི་འདུག་ད་དེ་ནས་གཉིས་པ་དེ་ད་དེ་རྗེས་ལ་ཁྲི་སྲོང་ལྡེ་བཙན་ད་དེ་ནས་མར་ཁྲི་རལ་པ་ཅན་ད་དེ་ནས་མར་དེ་ནས་ཨ་ནི་ཁྲི་རལ་པ་ཅན་བཀྲོངས་ནས་ད་གླང་དར་མ་བྱུང་སླེབས་པ་རེད་པ། གླང་དར་མའི་སྐབས་ལ་ཡ་ད་གཙུག་ལག་ཁང་ཡང་དེ་ཉམས་ཆག་ཕྱིན་པ་རེད་པ། ག་རེ་ཟེར་ན་ཁོང་སྐབས་ལ་ཡ་གླང་དར་མ་དེ་830 སོ་གྲངས་ནང་ལ་རེད་པ། ཁོང་གི་བྱམས་དེའི་གཙུག་ལག་ཁང་གི་ཇོ་བོ་རྣམ་གཉིས་དང་བྱམས་པ་ཆོས་འཁོར་དེ་ཚོ་སའི་འོག་ལ་སྦས་པ་རེད་ཟེར་གྱི་ཡོད་རེད། ཨ་ནི་སྐུ་གསུང་ཐུགས་རྟེན་མང་པོ་ཆུ་ལ་བསྐྱུར། མེ་ལ་བསྲེགས། སྐུ་ཁ་ཤས་ལ་ཁྱེད་རང་གསུང་བྱོན་ཐུབ་ཀྱི་ཡོད་ཐུབ་ཀྱི་མེད་ཟེར་མཁན་འདྲ་བོ་ཅིག་མཚོན་དེ་འདྲས་བརྒྱབ་པ་རེད་ཟེར། ཕྱིས་སུ་གཙུག་ལག་ཁང་གི་སྐུ་མང་པོ་ཅིག་ཡ་ཅིག་གྲིབ་ཆས་དེ་འདྲས་ཅིག་ཡོད་རེད་ཟེར་གྱི་འདུག་ཨ། གཙུག་ལག་ཁང་གི་ལྡེབས་རིས་དེ་ཚོའི་ནང་ལ་ཡ་གྲྭ་པ་ཆང་འཐུང་བསྡད་ཡ་གི་རི་མོ་དེ་འདྲས་བྲིས། ད་དེ་ནི་ཁྱམས་རའི་ནང་ལ་ཅིག་ར་ལུག་བསད་ཡ་དེ་འདྲས་བྱས་པ་རེད་དེ་འདྲས་ཟེར་གྱི་འདུག་ཨ། ལོ། ད་ལྟ་ཅིག་ཡོངས་ཁྱབ་ཀྱི་ལོ་རྒྱུས་ཐོག་ལ་གཙུག་ལག་ཁང་ལ་ད་ཉམས་ཆག་འགྲོ་ཡ་ཤུགས་ཆེ་ཤོས་དེ་ཡིན་པ་ཡིན་ན། ཨ་ནི་གླང་དར་མའི་སྐབས་ལ་ནི་བོད་ཀྱི་ཆོས་བསྣུབས་པ་དང་ནི་གཙུག་ལག་ཁང་ལ་ད་སྐབས་དེ་དུས་བཤས་ར་བཟོས་པ་བྱས་བྱས་ལོ་རྒྱུས་ཐོག་ལ་ད་ཚང་མས་ཅིག་ཤེས་བསྡད་ཡག་གི་གནས་ཚུལ་ཅིག་གི་ཆགས་ཀྱི་ཡོད་རེད་བ། ལགས་རེད་ལགས་རེད། དེ་ད་དེ་ག་འདྲས་རེད་ཅིག་ཡིན་འགྲོ། ད་དཔེ་ཆ་བཞག་པ་ཡིན་ན་དེའི་གོང་གི་ད་ལྟ་མེས་ཨག་ཚོམ་བསད་པའི་རྗེས་ལ་ཡང་བློན་པོ་མ་ཤང་གྲོང་པ་གིས་ཆོས་ལ་ནག་པ་ཁོང་གི་སྐབས་ལ་ཡང་གཙུག་ལག་ཁང་བཤས་ར་གྱུར་པ་རེད་ཟེར་ཅིག་ཡོང་གི་འདུག་བ། དེ་གླང་དར་མའི་སྐབས་ལ་དེ་འདྲས་བྱས་པ་རེད་ཟེར་ཅིག་ཡོང་གི་འདུག་བ། ཡིན་ནའི་འདི་ཚོ་དངོས་གནས་རང་བཤས་ར་གྱུར་ཡོད་རེད་ཡོད་མ་རེད། དེ་ཡང་ཅིག་སྐབས་དེ་དུས་ཅིག་གདུག་རྩུབ་ཞུ་གི་ཡིན་པ་ཅིག་བོད་པའི་མི་རིགས་ཀྱི་སེམས་ནང་ལ་ཨ་འདི་མ་དགའ་བ་བཟོ་ཡ་རེད། ད་དེ་ཡང་དེ་འདྲ་བཤད་ཀྱི་ཡོད་རེད། མང་ཚོགས་ཡང་འདི་ལྟ་དགོས་ཀྱི་རེད་བ། རེད་རེད་རེད། བཤས་ར་གྱུར་ཟེར་དུས་ད་ཞེ་པོ་ཅིག་གི་ད་གདུག་རྩུབ་ཆེན་པོ་རེད་བ། རེད། ལྷ་ཁང་བཤས་ར་གྱུར་ཟེར་དུས་ནས་ད་ཆོས་དེ་ཞེ་དྲག་ཅིག་གི་ད་དད་གུས་མེད་པ་དང་དེ་འདྲས་ཀྱི་ད་ཅིག་དམའ་འབེབས་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་ད་ལྟ་ཡང་འདིའི་རྗེས་ལ་ནི་ཆུང་ཙི་ལགས་ཀྱིས་ང་ཚོ་མུ་མཐུད་བྱས་འདིའི་སྐོར་ལ་ཡང་ང་ཚོ་དབྱེ་ཞིབ་གནང་རོགས་གནང་ཞུ་གི་ཡིན། ཡང་མཚམས་དེ་ནི་སྐུ་ངོ་ཞྭ་སྒབ་པ་མཆོག་ནས་ཡང་གླང་དར་མའི་སྐབས་ལ་ཡང་གཙུག་ལག་ཁང་བཤས་ར་བཟོས་པ་དང་འདིའི་སྐོར་ལ་ཡང་འདུག་ཅིག་ངོ་སྤྲོད་ཅིག་གནང་ཤག་ས་རྟ་838ཀྱི་ལོ་ཙམ་ནས་རེད། ད་རྒྱལ་པོའི་ཐུགས་ལ་གདོན་གསོལ་ཏེ་བློན་པོ་རྣམས་དང་བཅས་ཆོས་ཁྲིམས་བཤིག་པར་གྲོས་བྱས། ད་ཆོས་ཁྲིམས་བཤིག་ཡག་ཁོང་ཚོ་གྲོས་བྱས་པ་རེད། ལྷ་ས་དང་། ལྷ་ས་ཟེར་དུས་ད་ལྷ་སའི་གཙུག་ལག་ཁང་ནི་རེད། བསམ་ཡས་ཁྲ་འབྲུག་འུ་ཤང་སོགས་ཀྱི་སྐུ་རྟེན་ལ་ལ་ཆུ་རུ་བསྐྱུར། ལ་ལ་བྱེ་འདམ་དུ་སྦས། ལ་ལ་ཁྲི་འོག་ཏུ་མནན། གསུང་རབ་འགའ་ཤས་ལྷ་སའི་བྲག་ལ་སྦས། ཕལ་ཆེ་བ་མེ་དང་ཆུར་སྦྱངས། ལྷ་ཁང་རྣམས་ཀྱི་སྒོར་ཞལ་བ་བྱས་ནས་བཙུན་པ་ཆང་འཐུང་བའི་རི་མོ་བྲིས། གཙུག་ལག་ཁང་དུ་བཤས་ར་བཟོས། ད་ཁྱད་མཚར་པོ་རེད་བ། སྔ་མ་ཡི་འདི་འདྲའི་གཙུག་ལག་ཁང་ལ་ཡི་བཤས་ར་ཅིག་བཟོས་པ་རེད་བ། ད་བར་ན་ང་ཚོ་འདི་འདྲ་བྱུང་བ་རེད། གཙུག་ལག་ཁང་ལ་ཡང་བཤས་ར་བཟོ་ཡ་ཅིག་བྱུང་བ་རེད། ཅོག་ཁྲོ་བོ། དེ་ཟེར་འདི་གཅིག་རེད་བ། རྒྱལ་རབས་ལོ་རྒྱུས་ཟེར་མཁན་འདི་ཏན་ཏན་རྩ་ནས་མེད་པ་ཡག་པོ་ཡོད་དུས་ཡང་འགྲོ་དགོས་རབས་ཀྱི་མ་འདྲ་ཅིག་ཅིག་དཔེ་ལ་ཡོང་ཆུ་དང་དྲན་པ་སྨ་རེ་དང་ཐོ་རེ་ཟེར་འདི་འདྲ་ཡོང་གི་ཡོད་འདྲ། ད་བས་གཙུག་ལག་ཁང་ལ་བཤས་ར་བཟོས། བཙུན་པ་རྣམས། བཙུན་པ་རབ་རྣམས་བསད། ད་ད་ལྟ་བྱས་པ་ནང་བཞིན་རེད། འབྲིང་རྣམས་ཕབ། ཐ་མ་རྣམས་མདའ་དང་གཞུ་བསྐུར་ཏེ་ཁྱི་ར་བྱེད་དུ་བཅུག་བན་དེ་ཉང་ཏིང་འཛིན་བཟང་པོ་དང་རྨ་རིན་ཆེན་མཆོག་གཉིས་འདུལ་ཁྲིམས་མ་བཏང་བས་བསད། ལོ། འདི་ཡིན་དུས་ག་ནས་ཡང་ཆུང་ཙི་ལགས་ཀྱིས་ང་ཚོ་ཡང་སྐབས་དེ་དུས་ཀྱི་ནི་གཙུག་ལག་ཁང་གི་ད་ཉམས་ཆག་དང་གཏོར་བཤིག་འདིའི་སྐོར་ལ་མུ་མཐུད་བྱས་ཡང་ང་ཚོ་ནི་ངོ་སྤྲོད་གནང་རོགས་གནང་། སྐུ་ངོ་ཞྭ་སྒབ་པས་གསུངས་པ་ནང་བཞིན་ད་ཡོངས་གྲགས་རྒྱལ་རབས་ནང་ལ་ཡང་གླང་དར་མའི་སྐབས་ལ་དེ་འདྲས་བྱུང་བ་རེད་ཟེར་བ། ད་ཡིན་ནའི་ང་རང་ཅིག་བློ་མ་བདེ་ཡ་རེད། གླང་དར་མ་ཁོ་རང་རྦད་དེ་ཆོས་ལ་ཡ་མ་དད་པ་དེ་འདྲ་ཨ་ཡིན་བསམ་བསམ། ཁོང་གི་སྐབས་ཀྱི་ཡིག་ཆ་ཁ་ཤས་ནང་ལྟ་བའི་སྒང་ལ་ཁོང་ཆོས་ལ་དད་པ་ཡོད་པའི་བཟོ་འདྲ་ཞིག་ཁོང་གི་ལྷ་ཁང་དེ་འདྲའི་བཞེངས་པ་དེ་འདྲ་འདུག་ཨ། དེ་རབ་བྱུང་གི་སྡེ་དེར་ཡ་ཅིག་དང་པོ་རུ་ཅིག་ཡོད་མ་རེད། དེ་སྔགས་པའི་རིགས་དེ་ཚོ་ལ་ཞེ་དྲག་གི་དེ་ཅིག་མེད་པའི་བཟོ་འདྲ་ཞིག་ད་ག་ཚོད་ཅིག་ཆོས་ལ་ཡ་ཁ་སོ་ཆོས་རང་ལ་ད་ཞུ་ཅིག་མ་དགའ་བ་དེ་འདྲ་ཨ་ཡིན་བསམ་བསམ་རུ་བཟོ་བ། དེ་ཡིན་དུས་ཅིག་གཙུག་ལག་ཁང་བཤས་ར་གྱུར་ས་དེ་ད། བྱས་ཙང་ག་ཚོད་ཅིག་བདེན་པ་ཡིན་འགྲོ་བསམ་གྱི་དོགས་པ་སླེབས་ཡོད་རེད། ལོ། སྐུ་གསུང་ཐུགས་རྟེན་ཆུ་ལ་བསྐྱུར་བྱས་བྱས་གསུང་གི་འདུག་ཨ། ས་འདི་ཡིན་དུས་ག་ནས་ད་དེའི་རྗེས་ལ་གཙུག་ལག་ཁང་གི་ཉམས་གསོ་གནང་ཡ་ད་དེ་གའི་བརྒྱུད་རིམ་ནང་ལོགས་ལ་སྐུ་གསུང་ཐུགས་རྟེན་མང་པོ་ཅིག་ནི་དཔེ་དེ་གསར་པ་ཅིག་བཞེངས་གནང་ཡ་ད་དེ་འདྲས་ཅིག་གནང་ཡོད་ཀྱི་རེད་བ། ད་ལྟ་ཅིག་ང་ཚོས་མཇལ་ཡ་ཡོད་པ་དེ་ཚོ་ཡང་ག་དུས་ཙམ་ཅིག་གི་དུས་ཚོད་ཀྱི་ཡིན་ན། ད་གཙུག་ལག་ཁང་གི་ནི་གོད་ཆག་གི་ཐོག་ལ་ཕར་ཅིག་གི་ཕྱི་མིག་ཅིག་ལྟ་དུས་ག་ནས་ཡིན་པ་ཡིན་ན་ལོ་རྒྱུས་ཀྱི་སྐབས་དེ་དུས་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་མང་པོ་ཅིག་དང་དམིགས་བསལ་གྱི་འབྲེལ་བ་ཡོད་པ། ད་དེའི་རྗེས་ལ་ནི་ཁོ་ལོ་རྒྱུས་ཅིག་གི་ཆ་ནི་བོད་པ་ཚོས་ད་ ད་གཙུག་ལག་ཁང་ལ་ནི་དད་གུས་ཆེན་པོ་ཅིག་ཞུ་གི་ཡོད་དུས་ཡང་རིམ་པས་མང་པོ་ཅིག་གི་དམངས་ཁྲོད་ཀྱི་ལྷ་སྒྲུང་ནང་བཞིན་ཅིག་གི་ཆགས་པའི་རྣམ་པ་ཅིག་ཡོང་གི་འདུག་ཨང་། ལགས་རེད་ལགས། གླང་དར་གྱི་སྐབས་ཀྱི་ཉམས་ཆག་ཅིག་རེད་བ། ད་དེ་ནས་ཡང་གླང་དར་མའི་རྗེས་ལ་ཡང་འགོར་ཕྱིན་ནས་ད་1116་གཡས་གཡོན་དུ་བ་ཧ་ན་1100་དང་ད་1200་གཡས་གཡོན་ནང་ལ་རེད། དུས་ཚོད་དེ་ལ་ཡང་ཅིག་གཙུག་ལག་ཁང་གི་གྲྭ་ཚང་འདྲ་བོ་ཅིག་ཆགས་བསྡད་འདུག་ཨ། གནས་དུས་ཀྱི་གྲྭ་ཚང་འདྲ་བོ་ཅིག་ཆགས། ཨ་ནི་གྲྭ་ཚང་ཆགས་ནས་ཨ་ནི་འདིའི་ནང་ལ་འགོར་དུས་ཚོད་འགོར་ཕྱིན་ནས་ཨ་ནི་གྲྭ་པ་ཚོའི་ནང་ལ་སྡེ་འཁྲུག་འདྲ་བོ་བྱུང་ནས་འཁྲུག་རྩོད་ཞེ་པོ་ཆེན་པོ་བྱུང་ཤག་འཁྲུག་རྩོད་ཞེ་པོ་བྱུང་ནས་ནང་ཁུལ་འཛིང་དང་ཨ་ནི་འདི་ནི་འདི་གཙུག་ལག་ཁང་གི་ཁྱམས་ར་དང་ད་དེ་ཚོའི་རི་མོ་དང་ད་མང་པོ་ཞིག་སྐུ་གསུང་ཐུགས་རྟེན་འདི་འདྲའི་མང་པོ་ལ་ཡ་ད་གཏོར་སྐྱོན་ཡོང་གི་རེད་བ། རེད་རེད་རེད། འདི་འདྲས་ཀྱི་གཏོར་སྐྱོན་བྱུང་བའི་གནས་ཚུལ་འདུག་ད་དེ་ད་ཡང་དུས་ཚོད་སྔ་ཚད་ཀྱི་ཉམས་ཆག་ཕྱིན་པའི་སྐོར་བ། ད་དེ་ནས་མར་ཡང་ཉམས་ཆག་ཆེན་པོ་དེ་འདྲ་ཞིག་བྱུང་མེད་པའི་བཟོ་ཞིག་ད་དེ་ནས་ཉམས་ཆག་ཆེ་ཤོས་གཅིག་དེ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོའི་སྐབས་ལ་ཡ་ད་རྒྱ་ནག་མན་ཇུའི་དམག་གིས་བོད་ལ་ཡ། རེད་རེད་རེད། མན་ཇུའི་དམག་བོད་ལ་སླེབས་རྗེས་ལྷ་སའི་ནང་ལོགས་ལ་དམག་འཁྲུག་བྱུང་བ་དེའི་སྐབས་ལ་ཡིན་པས་ན། ལྷ་ལྡན་གཙུག་ལག་ཁང་ཚུད་པའི་ལྷ་ས་ཡོངས་ནང་ལོགས་ལ་ད་གཏོར་བཤིག་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། ལགས་རེད། ད་དེ་རྒྱལ་བ་སྐུ་ཕྲེང་13་པ་རྒྱ་གར་ལ་ཕེབས། དེ་ནས་ཨ་ནི་མ་གི་མན་ཇུའི་གཞུང་ཨ་མ་དེ་1911་12་ནས་མགོ་རྟིང་རུ་ཞིག་ལོག་ནས་ས་ཆ་རྒྱ་ནག་ནང་ས་ཆ་ཚུགས། ཨ་ནི་ཁོ་སྟོབས་ཤུགས་རུ་ཞིག་མེད་པ་ཆགས་པའི་སྐབས་ལ་བོད་པའི་གོ་སྐབས་དེ་ཟིན་ནས། ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་མངའ་ཁོངས་ནས་ད་ལྟ་དེ་རྒྱ་ནག་གི་མན་ཇུའི་དམག་མི་དེ་གས་ཕུད་ཡ་ཐབས་ཤེས་གནང་རོགས། དེ་དུས་ཨ་ནི་དམག་མི་དེ་ཚོ་ཚུར་འཛིང་བོད་པས་ཕར་འཛིང་ཨ་ནི་ལྷ་ས་དེ་ད་དེ་དམག་ས་འདྲ་བོ་ཆགས་ནས་ཨ་ནི་གཙུག་ལག་ཁང་དེ་ད་ལྷ་ས་ཁོ་རང་ཁྱོན་ཡོངས་ལ་ཡ་ཉམས་ཆག་གཏོར་སྐྱོན་ཤུགས་ཆེན་པོ་ཡོང་དུས་ཨ་ནི་གཙུག་ལག་ཁང་ལ་དེ་བས་ཀྱང་ཡོང་གི་རེད་བ། རེད་རེད་རེད། འདི་ཡིན་ད་1950་གོང་གི་སྐད་ཆ་བཤད་པ་ཡིན་ན་ད་གཏོར་སྐྱོན་ ཚབས་ཆེ་ཤོས་གཅིག་ཅིག་ཚབས་ཆེ་ཤོས་རུ་གཅིག་ཆགས་ཀྱི་འདུག་ལོ། བྱས་ཙང་དེ་འདྲ་ཡིན་དུས་ཡང་འདིའི་སྐོར་ལ་སྐུ་ངོ་ཞྭ་སྒབ་པས་ཡང་འདུག་སེ་ཅིག་ངོ་སྤྲོད་ཞིག་གནང་ཤག་ད་ལྷ་སའི་གྲོང་ཁྱེར་ནང་ལོ་ངོ་གཅིག་ལྷག་ཙམ་དམག་འཁྲུག་བརྒྱབ་སྟེ་གྲོང་ཁྱེར་གྱི་སུམ་ཆ་གཅིག་ཙམ་གྱང་གོག་བཟོས་པ་དང་། གཙུག་ལག་ཁང་དང་ར་མོ་ཆེའི་རྒྱ་ཕིབས་དང་རྡོ་གཡབ་སོགས་ལ་མེ་སྒྱོགས་དང་མེ་མདེལ་གྱི་བུག་རྡོལ་སྐྱོན་ཅན། ཁང་པ་རྩ་གཏོར་མ་སོང་བ་རྣམས་ལའང་ཞིག་རལ་མ་བྱུང་བ་མེད་པ་དང་། སྒོ་དང་ཁྲ་མ་ཚང་མ་རྩ་གཏོར། ལམ་སྲང་ཚང་མར་མི་དང་རྟ་བོང་སོགས་ཤི་བའི་རོས་ཁེངས་ཤིང་། བདག་མེད་ཀྱི་ཁྱི་འཁྱམ་རྣམས་ཀྱིས་མི་རོ་དང་རྟ་རོ་ཟོས་པས་ཁ་རྙོག་སྟེ་རྗེས་སུ་མཚན་མོ་འགྲུལ་བཞུད་བྱེད་དུས་ཞེད་སྣང་བྱེད་དགོས་པ་ཡང་བྱུང་བ་དང་། དམག་དུས་དེའི་རིང་རྒྱ་དམག་1300་སྐོར་བསད། བོད་མི་སེར་སྐྱ་ཡང་དེ་ལས་ལྷག་པ་བསད་རྨས་བྱུང་བ་རེད། སྐྱོན་ཤོར་ཆེ་ཤོས་གྲྭ་བཞི་དམག་སྒར་ལེན་སྐབས་སེ་རའི་དགེ་འདུན་མང་པོ་ལ་སྐྱོན་ཤོར་བྱུང་བ་རེད། བོད་ལྗོངས་ཡོངས་རྫོགས་སུ་རྒྱ་དམག་གིས་བཅོམ་འཕྲོག་བྱས་པ་དང་། བྱས་པ་མ་བརྩིས་པའི་སར་ལྷ་ས་གཅིག་པུའི་ནང་རྒྱ་དམག་གིས་བཅོམ་འཕྲོག་བྱས་པའི་དངོས་པོ་རྣམས་རྒྱ་གར་གྱི་སྒོར་མོའི་ཐོག་ཕབ་སྟེ་སྒོར་བྱེ་བ་བརྒྱ་ཕྲག་མང་པོ་ཐོབ་པ་སོགས་སིམ་ལའི་ཆིངས་ཡིག་གི་ཡིག་ཆའི་ཕྱོགས་བསྡུས་ཁོངས་སུ་ཞིབ་གསལ་ཡོད་པ་རེད་ས། ད་དེའི་ཁ་ཐུག་དེ་རྒྱ་མིས་བཅོམ་འཕྲོག་ཞེ་དྲག་བྱས་པ་རེད། ལྷ་སའི་ནང་ལ་དཔེ་གྱང་གོག་ཞེ་པོ་ཅིག་བཟོས་ཡོད་རེད། འདིའི་སྐབས་ཁ་ཐུག་ཕྱག་ལས་གནང་མཁན་ཚོ་གང་ག་རིན་པོ་ཆེ། འདི་བྱས་ནས་བཅོམ་འཕྲོག་བྱུང་བ་དེ་ག་དེ་གང་ག་ཐོ་བཀོད་ཡོད་རེད། མི་ཚང་འདིའི་ནང་ནས་འདི་བཅོམ་བྱས། མི་ཚང་འདི་ནས་གང་ག་ཐོ་བཀོད་ནས་ཤིང་སྟག་སིམ་ལའི་ཆིངས་ཡིག་སྐབས་ལ་ཐོ་དེ་གང་ག་བསྣམ་རྒྱུ་ཡོད་རེད། ལོ་ཟླ་འདི་ཡིན་ན་ཡང་1912་ཀྱི་ལོ་ལ་ད་བོད་རྒྱའི་དམག་འཁྲུག་ད་ལོ་འཁོར་མོ་གཅིག་ཙམ་ཅིག་ད་དམག་འཁྲུག་བྱས་པའི་བརྒྱུད་རིམ་ནང་ལོགས་ལ་ནི་ལྷ་སའི་ནང་ལོགས་ལ་ད་གཏོར་བཤིག་ཆེན་པོ་ཅིག་ཕྱིན་པའི་སྒང་ལ་ལྷ་ལྡན་གཙུག་ལག་ཁང་ལ་ཡིན་ནའི་སྐབས་དེ་དུས་ད་གཏོར་བཤིག་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། ལགས་རེད་ལགས་རེད། ལགས་འོང་། ད་དེའི་རྗེས་ལ་ནི་གོང་ལ་ངོ་སྤྲོད་ཞུ་དུས་59་བར་ལ་ཞུ་དུས་དེའི་རྗེས་ལ་ད་གཏོར་བཤིག་ཆེ་ཤོས་དེ་ཡིན་པས་ན་ད་59འི་ད་ལྟ་དམིགས་བསལ་ལྷ་སའི་དོན་རྐྱེན་འདི་ཆགས་ཀྱི་མེད་འགྲོ། ད་1959་རྗེས་ལ་ད་ལྟ་1959་ཕྱི་ཟླ་3་པའི་ཚེས་10་ལ་ད་བོད་པ་ཚོས་རྒྱ་ནག་གི་དབང་སྒྱུར་ལ་ཡ་ད་ངོ་རྒོལ་བྱས་ནས་ད་ལྟ་ང་རང་ཚོ་ཡོངས་གྲགས་ཀྱི་3་པའི་ཚེས་10་ཟེར་བའི་གསུམ་བཅུའི་དུས་དྲན་ད་ལྟ་ བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་ཟེར་བྱས་ཞུ་གི་ཡོད་རེད་པ། ལོང་། ད་འདིའི་རྗེས་ལ་ཡ་ད་དེ་འཁྲུག་གཞི་དེ་ཆེར་ཆེར་ཕྱིན་ནས་ཨ་ནི་དེ་མཐའ་མ་དེ་ལ་ད་རྒྱ་ནག་གིས་དྲག་གནོན་བྱས་པ་རེད་པ། དྲག་གནོན་བྱས་ཨ་ནི་ནོར་བུ་གླིང་ཁ་དང་ད་རྩེ་ཕོ་བྲང་དེ་ཚོ་ལ་ཡ་མེ་སྒྱོགས་བརྒྱབ། དེ་ཚོ་གཏོར་སྐྱོན་བྱུང་དུས་ཨ་ནི་བོད་པ་མང་པོ་ཅིག་ཡང་གཙུག་ལག་ཁང་ནང་ལ་བྲོས་ནས་ད་ཕ་གི་ལ་ཡ་ཡིབ་རྒྱུ་ཁེལ་བ་རེད་གཙུག་ལག་ཁང་ནང་ལ། ཡིན་དུས་ཨ་ནི་ཡང་རྒྱ་ནག་གིས་དེ་གཙུག་ལག་ཁང་ཕྱོགས་ལ་མེ་སྒྱོགས་ད་བརྒྱབ་ཡོད་ས་མ་རེད། ཡིན་ནའི་ད་མེ་མདའ་བརྒྱབ་དེ་བྱས་ནས་དེའི་ནང་གི་བོད་པ་ཚོ་ལ་ཡ་ཨ་ནི་གལ་སྲིད་ཁྱེད་རང་ཚོ་ད་དོན་མ་ཡོང་ན་ད་གཙུག་ལག་ཁང་དེ་གཏོར་གི་ཡིན་ཟེར་བྱས་ནས་འཇིགས་སྐུལ་དེ་འདྲ་བྱས་པ་འདྲ་འདུག་ཨ། དེ་ནས་བཟུང་ནས་བོད་པ་ཚོས་ད་གཙུག་ལག་ཁང་དེ་གཏོར་བ་ལས་ད་སོ་སོ་མར་ཐོན་ན་ཡག་གི་རེད་བསམ་ནས་སོ་སོ་མར་ཐོན་ནས་མགོ་བཏགས་ཞུས་འདུག་ཨ། ལོ་ཞུས་ཙང་ད་དེ་ནས་ཕལ་ཆེར་ཅིག་གི་ད་ལྟ་གསུང་ཡག་བྱས་པ་ཡིན་ན་ཟླ་བ་3་པའི་ཚེས་པ་21་ནས་དེའི་རྗེས་ལ་ནི་ཅིག་གི་གཙུག་ལག་ཁང་ལ་འདིར་བྱས་བྱས་ད་དཔུང་འཇུག་བྱེད་ཡག་ད་དེ་ཡང་59འི་སྐབས་ལ་ཛ་དྲག་ཤོས་ཅིག་ད་བར་སྐོར་ནང་ལོགས་ལ་གནས་སྟངས་ཛ་དྲག་ཤོས་ཅིག་བྱུང་ཡོད་ས་རེད་ལ། ད་ལྟ་གོང་ལ་ཅུང་ཙེ་ལགས་ངོ་སྤྲོད་གནང་བ་ནང་བཞིན་གྱི་ཡང་སྐབས་དེ་དུས་ཆ་བཞག་པ་ཡིན་ནའི་མེ་སྒྱོགས་རང་ད་བརྒྱབ་ཡོད་མེད་ག་འདྲ་ཡིན་ན། ད་ཡིན་ནའི་ལས་སྐབས་དེ་དུས་ནི་དངོས་སུ་དེ་གནས་ཚུལ་གཟིགས་མཁན་དེ་གའི་ངོ་སྤྲོད་གནང་བྱས་ན་ནི་རྒྱ་ནག་གི་ད་ཅིག་གི་དམག་མིས་མེ་མདའ་བརྒྱབ་ཡག་དང་དེ་ནང་ལོགས་ལ་ཡོད་པའི་མི་དེ་གའི་མར་མ་ཐོན་པ་ཡིན་ན་ད་ལྟ་ཁྱེད་རང་གསུང་ཡག་ནང་བཞིན་གྱི་ནི་གཙུག་ལག་ཁང་ལ་མེ་སྒྱོགས་བརྒྱབ་ཡག་ཡིན་པ་འདི་གི་འཇིགས་སྐུལ་བྱས་བྱས་ནི་ཅིག་གི་ཕ་གིར་ཡོད་མཁན་གྱི་བོད་མི་ཚོས་ད་གཙུག་ལག་ཁང་སྲུང་སྐྱོབ་ཀྱི་ཆེད་དུ་ནི་ཁོང་ཚོ་མར་ཐོན་ཡག་དང་འདི་གི་ད་ཛ་དྲག་པོའི་གནས་ཚུལ་ཅིག་བྱུང་ཡོད་ཟེར་བ། ད་སྐབས་དེ་དུས་ཡང་ད་ཅིག་གི་དམག་ས་ར་ཅིག་ཆགས་བསྡད་ཡོད་ར། 59འི་ཟླ་བ་3་པའི་ནང་ལོགས་ལ་ལྷ་ས་ཆ་བཞག་པ་ཡིན་ན། ལགས་རེད་ལགས་རེད། དེ་ནས་ཨ་ནི་59རྗེས་ནས་ད་རྒྱ་ནག་གཞུང་གིས་ཅིག་བོད་གཞུང་དགའ་ལྡན་ཕོ་བྲང་དེ་ཁོང་ཚོས་དེ་གདུག་རྩུབ་གློད་པ་ཡིན་ཟེར་མེད་པ་བཟོས་པ་ཡིན་ཟེར་གྱི་ཡོད་རེད་པ། ད་ག་འདྲ་ད་ནམ་རྒྱུན་ཡིན་ན་བོད་གཞུང་དགའ་ལྡན་ཕོ་བྲང་གིས་ད་ཆོས་རྒྱུན་བཏང་གནང་ཡ་ནང་ལ་ད་ཆོས་རྒྱུན་འཛད་མེད་དུ་བཏང་ས་ཟེར་དུས་ད་དེ་འགྲོ་སོང་རྦད་དེ་ཁྱོན་ནས་མ་ཆད་པ་ཆད་ཡ་ཁྱོན་མེད་པ་བཏང་ས་ཡིན་ཟེར་ད་གཙོ་བོ་གཅིག་གི་གཙུག་ལག་ཁང་ལ་ཡ་བཏང་གི་ཡོད་རེད་པ། དེ་རྦད་དེ་59ནས་ཆད། ཨ་ནི་དེ་ནས་ཅིག་བོད་པ་འབྱོར་ལྡན་མང་པོ་ཞེ་ཅིག་རྦད་བོད་ལ་བཞུགས་མ་ཐུབ་བྲོས། ཡོད་པ་དེ་ཚོ་ཡང་ད་གཙུག་ལག་ཁང་ལ་ཡར་དེ་འབྱོར་བྱས་མཆོད་འབུལ་ཞུ་ཡ་དེ་ཚོ་ད་གོ་སྐབས་ད་དེ་ལམ་སང་ད་ཉུང་རུ་ཕྱིན་པ་རེད་པ། ད་དེ་ནས་རིམ་པས་རིམ་པས་ཕྱིན་ནས་ད་ལྟ་རིག་གནས་གསར་བརྗེ་1965 66་ནས་ད་རིག་གནས་གསར་བརྗེ་ཚུགས་པ་རེད་པ། རེད། ད་59ནས་66་ཟེར་དུས་ག་ནས་དུས་ཡུན་ལོ་10་ཡང་ཕྱིན་ཡོད་མ་རེད། ད་དེའི་བརྒྱུད་རིམ་ནང་ལོགས་ལ་ཡང་བསྐྱར་དུ་གཙུག་ལག་ཁང་ལ་ད་གཏོར་བཤིག་ཡང་ཆེ་ཤོས་གཅིག་དེ་66་ནང་ལོགས་ལ་ཕོག་པ་རེད་པ་ད། ལགས་རེད་ལགས་རེད། ད་དེ་གནས་ཚུལ་དེ་ང་ཚོ་དངོས་གནས་ཕར་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་རུ་བྱེད་ཀྱི་ཡིན་ན་དེ་བྱེད་ཡ་ཞེ་དྲག་ཡོད་འདྲ། ད་རེས་ཁྱེད་རྣམ་པ་ད་འདི་1965 66་ད་ངས་དེ་གྲངས་ཏག་ཏག་དྲན་གྱི་མི་འདུག་དེ་ལ་དང་པོ་གཙུག་ལག་ཁང་ལ་ཡ་གཏོར་སྐྱོན་མ་བཏང་གོང་ལ་ཡ་གཏོར་སྐྱོན་དེ་དེ་རེད་པ། ག་སོ་རེད། མང་ཚོགས་སྐུལ་སློང་བྱས་ནས་མང་ཚོགས་ཀྱིས་གཏོར་བ་རེད་ཟེར་ནས་ཁོང་ཚོ་མིང་དེ་འདྲ་ཞིག་བསྐོར་བ། ཡིན་ནའི་མང་ཚོགས་གཙུག་ལག་ཁང་ལ་མ་བཏང་གོང་ནས་རེད། དམག་མི་རྒན་གོག་དེ་འདྲའི་ཆ་རྒྱུས་ཡོད་པ་དེ་ཚོས་གསུང་ཡ་བྱས་ན་དམག་མི་མོ་ཊ་བཏང་ཡོང་ནས། སྔོན་ལ་གཙུག་ལག་ཁང་ནང་གི་སྐུ་གསུང་ཐུགས་རྟེན་རྩ་ཆེ་ཚང་མ་ཁྱེར་སོང་འདུག་བ། ད་ཟིང་ད་ཞུ་ཡོད་ར། ད་འདི་མི་ཐོག་ནས་མ་སོང་ད་ཤ་འདི་ཁྱེད་ཨ་ནི་ད་ད་ལྟ་ང་ཚོ་སྔོན་མ་ད་ལྟ་དང་པོ་ནང་གླེང་སློང་བྱུང་བ་ནང་བཞིན་གཙུག་ལག་ཁང་ནང་ལ་གཏེར་དེ་འདྲའི་ཞུ་སྦས་ཡོད་ར་བ། དེ་ཚོ་བོད་པས་དེ་སྟོན་ཡ་ད་བསམ་བློ་འཁོར་ཡ་ཕར་བཞག་ནས་དེ་ཚོ་ཅི་དང་ལག་པ་འཆང་ཡ་ཙམ་ཡང་དྲན་གྱི་མ་རེད་པ། རེད། དཔེ་དེ་ཚོ་རེད་འོང་གི། གཙུག་ལག་ཁང་གི་ད་ལྟ་དཀྱིལ་འཁོར་བྲིས་པ་ལ་ད་ལོ་རྒྱུས་ཐོག་ལ་བཤད་ཡ་བྱས་པ་ནི་གཙུག་ལག་ཁང་དེ་རྦད་དེ་རྩ་མེད་ཚད་ལས་འདས་འགྲོ་བ་ཞིག་ལ་ཡ་ཆགས་པས་ནི་ཨ་ནི་འདི་དཀྱིལ་འཁོར་བྲིས་དེ་ལ་ཡ་ད་ལྟ་སྲོང་བཙན་སྒམ་པོ་ཡང་བསྐྱར་རྦད་དེ་གཙུག་ལག་ཁང་དེ་ནང་བཞིན་བཞེངས་ཐུབ་ཡ་གི་ད་འགྲོ་སོང་ཆ་ཚང་བཏང་ཐུབ་ཡ་གི་གཏེར་སྦས་ཡོད་གསུང་གི་ཡོད་རེད་པ། ད་རིན་པོ་ཆེ་དེ་ད་གང་ལྟར་འདི་ག་རེ་ཡིན་ནའི་མིན་ནའི་འདི་དཀྱིལ་འཁོར་བྲིས་འོག་དེ་ནས་ས་བྲུས་ནས་མོ་ཊ་མང་པོ་ཐོན་པ་རེད་ཟེར་གོ། ག་རེ་ཐོན་ཡོད་མེད་ངས་ཤེས་ཀྱི་ཡོད་མ་རེད། དེ་དམག་མི་དོན་གཏོར་ཕམ་བཏང་པ་རེད། ད་ད་ག་ནང་བཞིན་གྱི་ད་གང་ལྟར་ད་དེ་སྐུ་གསུང་ཐུགས་རྟེན་ད་ཞེ་པོ་རྩ་ཆེན་པོ་ཡོད་རེད། ད་མི་འགྲོ་དེ་མིང་འདྲ་བོ་དེ་འདྲས་ཁ་ཤས་ཞུས་པ་ཡིན་ན་ད་ལྟ་དཔེར་ན་ཅིག་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན། དེ་ནས་ཅིག་རྗེ་རིན་པོ་ཆེ་ཅིག་གོ་དག་པ་རྣམ་རྒྱལ་གོ་ཤ་བ། དེ་ནས་རྗེ་རིན་པོ་ཆེ་རང་གི་ཞལ་ནས་ཨ་ནི་ང་འདྲ་བོ་འདུག་གསུང་ཡག་གི་རྗེ་ང་འདྲ་མ་ཟེར་བ་ལ་བྱམས་པ་ཆོས་འཕེལ། བྱམས་པ་ཆེ་བཞི། གུ་རུ་མཚན་བརྒྱད། ཆོས་རྒྱལ་ང་འདྲ་མ་ཡབ་ཡུམ་ཟེར་བ། ད་ནི་དཔལ་ལྷ་མོ་ཞི་བ་དང་དྲག་པོ། གུ་རུ་རྒྱ་གར་མ་ཟེར། ད་ལོ་རྒྱུས་ཐོག་ལ་ཡ་ད་ཁྱོན་ནས་ཧང་སང་དགོས་ཡག་གི་སྐུ་གསུང་ཐུགས་རྟེན་མང་པོ་ཡོད་རེད་པ། རེད་རེད་རེད། ཚང་མ་ཨ་ནི་ད་ག་ནང་བཞིན་ཅིག་གསེར་གར་བླུགས་ཀྱི་མཎྜལ་ལྷ་དང་། དེ་ནས་ད་ཅིག་དངུལ་གར་བླུགས་ཀྱི་གནས་ཆུང་། གསེར་འཇང་དུང་གི་བླ་བྲེ་དེ་འདྲས་ཀྱི་ད་ལྟ་དེ་ད་རིན་པོ་ཆེ་ཕྲ་ཚོམ་དང་གསེར་ཀོང་དང་དངུལ་ཀོང་དང་ལྷུང་བཟེད་དང་ད་དེ་ཚོའི་རིགས་ད་ལྟ་རྩིས་ནས་རྩིས་ཚར་ཡ་ཡོད་མ་རེད་པ། ད་དེ་གའི་ཚང་མ་ལ་ཡིན་པས་ན་རིག་གནས་གསར་བརྗེའི་སྐབས་ལ་ནི་གཏོར་བཤིག་ཆེན་པོ་ཅིག་གསུང་གི་ཡོད། ད་ད་ལྟ་གོང་ལ་ཡང་ཆུང་ཙེ་ལགས་ཀྱིས་ང་ཚོ་ངོ་སྤྲོད་གནང་དུས་ཅིག་མི་མང་དམངས་ཀྱིས་ད་ཕ་གིའི་གཙུག་ལག་ཁང་གི་གཡས་གཡོན་ལ་ལས་འགུལ་མ་སྤེལ་གོང་ལ་ནི་རྒྱ་ནག་གི་ད་ཅིག་དམག་མིའི་མོ་ཊས་ནི་གཙུག་ལག་ཁང་ནང་ལོགས་ལ་ཡོད་པའི་ད་རྩ་ཆེའི་སྐུ་འདྲ་དང་ནོར་བུའི་རིགས་བཅས་མང་པོ་ཅིག་ནི་དབོར་འདྲེན་བྱས། ཨ་ནི་དེའི་རྗེས་ལ་ནི་མི་མང་དམངས་ཀྱིས་ད་ཅིག་རིག་གནས་གསར་བརྗེའི་ད་ལས་འགུལ་སྤེལ་ཡ་ད་འདི་གས་ཅིག་འགོ་ཅིག་བརྩམས་པ་རེད་གསུང་གི་ལ། སྐབས་དེ་དུས་ཡིན་པས་ན་66་གི་ཟླ་བ་8་པའི་ཚེས་པ་26་གི་ནི་བོད་ལྗོངས་ཉིན་རེའི་ཚགས་པར་ཐོག་ལ་ཆེད་རྩོམ་ཅིག་གི་སྤེལ་ཡོད་རེད་ཟེར་བྱས་འདུག་འདི་ཡིན་ན་ཡང་འོད་ཟེར་ལགས་ཀྱིས་ནི་གསར་བརྗེ་ཟེར་བྱས་ཁོ་རང་གི་པར་རིས་ཡོད་པའི་འདི་གི་ད་རིག་གནས་གསར་བརྗེའི་གནས་ཚུལ་ཞིབ་ཕྲ་འཁོད་པའི་ དེབ་ཅིག་བཏོན་གནང་ཡོད་རེད། འདིའི་ནང་ལོགས་ལ་ཁོ་རང་གིས་ནི་གཙུག་ལག་ཁང་ལ་ནི་སྐབས་དེ་དུས་དམར་སྲུང་དམག་གིས་གཏོར་བཤིག་ག་འདྲས་བཏང་ཡོད་མིན་དང་དེ་གའི་ཞིབ་ཕྲ་ཅིག་བཀོད་གནང་ཡོད་རེད་ལ། སྐབས་དེ་དུས་ཀྱི་གནས་ཚུལ་ཕྱིར་དྲན་གནང་མཁན་མི་སྣ་འགའ་ཤས་ཀྱིས་ངོ་སྤྲོད་གནང་བྱས་པ་ནས་ཟླ་བ་8པའི་ཚེས་པ་24ཉིན་མོ་དེ་ལྷ་སའི་དམར་སྲུང་དམག་གིས་ནི་བར་སྐོར་ནང་ལོགས་ལ་ཁྲོམ་སྐོར་བྱེད་ཡག་དང་ནི་དངོས་སུ་ལྷ་ལྡན་གཙུག་ལག་ཁང་ལ་གཏོར་བཤིག་བཏང་ཡག་དེ་འགོ་བཙུགས་པ་རེད་འདུག་ད་ཡིན་ནའི་ལས་དེའི་སྔོན་ནས་འགོ་བཙུགས་པ་ཅིག་ཡིན་ས་རེད་པ། ལགས་ལགས། ད་འདི་དམར་སྲུང་དམག་གི་སྔོན་ལས་དེ་སྔོན་ནས་དམག་མི་སླེབས་ཚར་བ་འདྲ། སྐབས་དེ་དུས་གཙུག་ལག་ཁང་ལ་ཡོད་བསྡད་པའི་མི་དེ་འདྲ་གིས་དེ་འདྲ་བཤད་ཀྱི་འདུག་བ། ལགས། གང་ལྟར་ད་དེ་འདྲ་བྱས་ནས་རིན་ཐང་ཡོད་བསྡད་པའི་གི་ད་རིན་པོ་ཆེའི་རིགས་གསེར་དངུལ་ད་དེ་ཚོ་ག་རེ་ཡིན་ནའི་དེ་ཚོ་ཚང་མ་ཁྱེར་ཚར་བའི་རྗེས་ལ་ཨ་ནི་ད་ཡི་གེ་ད་སྦྱིན་པའི་སྐུ་དེ་འདྲ་ཡོད་རེད་བ། དག་པ་གི་སྐུ་ད་དེ་ཚོ་བཅག་ཡ་ད་གསིལ་ཡ་ད་གཏོར་ཡ་ད་དེ་འདྲ་གང་འདྲ་ཡིན་པ་ཡིན་ན་དེ་བྱེད་ག་ད་དམར་སྲུང་དམག་དང་དེ་རྗེས་ལ་མང་ཚོགས་དེ་ཚོ་སྐུལ་སློང་བྱས་ནས་དེ་འདྲ་བཏང་པ་འདྲ། ལགས། ལོ་རྒྱུས་ཐོག་ལ་ཡ་དེ་འདྲའི་རྩ་མེད་རང་བཞིན་གྱི་གཏོར་བཤིག་བཏང་ཡ་དེ་འདྲ་དེ་གོང་ལ་ཡ་དེ་ཁྱོན་ནས་མ་བྱུང་བའི་ཚོད་རེད་བ། རེད། ད་གཙུག་ལག་ཁང་གི་ཉམས་རྒུད་འདི་གས་ལ་ཕར་ཕྱིར་དྲན་བྱས་པའི་བརྒྱུད་རིམ་ནང་ལོགས་ཡིན་པས་ན་དངོས་གནས་ཚབས་ཆེ་ཤོས་གཅིག་དེ་ཡིན་པས་ན་ཨ་ནི་རིག་གནས་གསར་བརྗེའི་སྐབས་ལ་ཆགས་ཀྱི་ཡོད་ས་རེད། ད་ལྟ་ནི་དེའི་བརྒྱུད་རིམ་ནང་ལོགས་ལ་ད་གཙུག་ལག་ཁང་ནང་གཏོར་བཤིག་མང་པོ་ཅིག་ཕྱིན་ཡོད་རེད། ཐ་ན་གཙུག་ལག་ཁང་ནང་ལོགས་ལ་འཕར་ཚང་བཟོ་ཡག་དང་དེ་བཞིན་ནི་མགྲོན་ཁང་བཟོས་པ་ཨ་ལས་ཀྱི་གནས་ཚུལ་བཅས་བྱུང་ཡོད་རེད། ད་འདི་གས་ཡིན་པས་ན་དུས་ཚོད་རིང་པོ་ཕྱིན་ཡོད་མ་རེད། ལོ་གཅིག་གི་40ཞེ་གྲངས་ཀྱི་གོང་ལ་བྱུང་བའི་གནས་ཚུལ་ཅིག་རེད་བ། དེའི་དུས་ཚོད་དུ་ཞེ་དྲག་གི་ཚབས་ཆེན་པོ་བྱས་པ་རེད། དཔེར་ན་རྡོ་རྩིས་རེ་བརྒྱབ་ན་གཙུག་ལག་ཁང་གི་ནང་གི་ལྷ་ཁང་99%ལ་གཏོར་སྐྱོན་བྱུང་བའི་བཟོ། གཏོར་སྐྱོན་མ་བྱུང་བའི་ལྷ་ཁང་གཅིག་ཡོད་པ་དེ་དེ་ཆོས་རྒྱལ་ལྷ་ཁང་སྲོང་བཙན་སྒམ་པོ་དང་རྒྱ་བཟའ་བལ་བཟའ་ཡོད་བསྡད་པའི་ལྷ་ཁང་དེ་འདྲ་འོག་ཐོག་ནས་གཅིག་འདུག་ཨ། ད་དེ་དེ་ལ་ཡང་སྐྱོན་ཆེ་བྱུང་ཡོད་མ་རེད། ད་དེ་ནས་དེའི་རྗེས་ལ་ཡ་ད་ཁྱེད་རང་གསུངས་པ་ནང་བཞིན་ད་མགྲོན་ཁང་བཟོས་པ་དེ་ནས་འདི་འཕར་ཚང་བཟོས་འདུག་ཨ། དེ་འདི་ལོང་། ཁྱམས་རའི་ནང་ལ་འཕར་ཚང་བཟོས་ཤག་དེ་ནས་ཞྭ་སྒབ་པས་དྲངས་པའི་གི་ལོ་རྒྱུས་ནང་ལ་ཡ་ད་དུང་གཙུག་ལག་ཁང་རང་ནང་མི་དམར་གསོད་བཏང་པ་དེ་འདྲའི་གི་མེ་མདའ་ཁོ་རང་བརྒྱབ་ནས་དམར་གསོད་བཏང་པ་དེ་འདྲ་ཁྱམས་ར་ཆེན་མོའི་ནང་ལ་ཡ་ནི་རྒྱ་དམག་གི་བོད་པའི་གཞོན་ནུ་ཕོ་མོ་61ལ་ཡ་དུས་གཅིག་ལ་མེ་མདའ་བརྒྱབ་ནས་དམར་གསོད་བཏང་པ་རེད། རེད་རེད། ད་དེའི་རིག་གནས་གསར་བརྗེའི་སྐབས་ལ་རེད། ཨོ་དེ་འདྲས་བྱས་ནས་དེ་འདྲས་འདུག་དེ་འདི་ཁོང་གི་དེ་འདྲ་ཁུངས་འདི་ཞིག་ད་ཨ་ནི་67དུས་ཟིང་ཟེར་གི་ཡིག་ཆའི་ནང་ལ་གསལ་བཞག་སོང་ནས་ཁོང་གི་གཙུག་ལག་ཁང་གི་ལོ་རྒྱུས་དེ་ནང་བྲིས་གནང་བཞག་ལགས། འོད་ཟེར་ལགས་ཀྱིས་ད་ལྟ་བྲིས་གནང་པའི་དེབ་འདིའི་ནང་ལོགས་ལ་སྐབས་དེ་དུས་ད་ཅིག་གི་དངོས་སུ་ལས་འགུལ་འདིའི་ནང་ལོགས་ལ་ད་ཞུགས་མྱོང་མཁན་གྱི་མི་སྣ་བཅར་འདྲི་གནང་བྱས་བྱས་ད་གནས་ཚུལ་འདི་གའི་གསལ་པོ་ཞེ་དྲག་ཅིག་བཀོད་གནང་ཡོད་རེད། བྱས་ཙང་འདི་ཡིན་ནའི་ལས་གཙུག་ལག་ཁང་ནང་ལོགས་ལ་མེ་མདའ་བརྒྱབ་བྱས་མི་བསད་པ་འདི་གའི་གང་ལོག་དངོས་ཡོད་ཀྱི་གནས་ཚུལ་ཅིག་རེད་འདུག་ང་ད་མི་མང་པོ་ཅིག་གིས་འདི་གའི་ལ་དོ་སྣང་ཅིག་ཡོང་གི་ཡོད་མ་རེད་བ། དངོས་གནས་ད་གཙུག་ལག་ཁང་གི་འཕོ་འགྱུར་ལྟ་དུས་སྐབས་དེ་དུས་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་མང་པོ་ཅིག་འདི་ད་གལ་འགངས་རང་བཞིན་འདི་ཞེ་པོ་ཅིག་གི་ཆེན་པོ་ཅིག་ཆགས་ཀྱི་འདུག་ང་གཙུག་ལག་ཁང་གི་འཕོ་འགྱུར་གྱི་ཐོག་ནས། ལགས་ལགས། ད་དེ་མི་60རེ་གྲངས་ལ་རེད་བ། ད་61ལ་ཡ་ཨ་ནི་དུས་གཅིག་ལ་མེ་མདའ་བརྒྱབ་ནས་གཙུག་ལག་ཁང་ནང་བསད་ཟེར་དེ་འདྲའི་ད་སྔོན་མ་བཤད་སྒྲ་གྱུར་རེད་ཟེར་ན་ད་སྤྱིར་བཏང་གི་དུད་འགྲོ་འདྲ་བོ་ཞིག་བསད་ཡ་གི་ཅིག་རེད་བ། རེད་རེད་རེད། ད་དེ་འགྲོ་བ་མི་ཁོ་ར་ཨ་ནི་དམར་གསོད་བཏང་སའི་གི་ས་ཆ་ལ་གྱུར་བ་དེ་འདྲ་ད་དེ་ཧང་སང་ཡ་རེད་བ། ལགས། ད་ཕལ་ཆེར་ཅུང་ཙེ་ལགས་ཁྱེད་རང་གིས་ལགས་ཐུགས་དྲན་གསོ་གནང་གི་ཡོད་ཀྱི་རེད་བསམ་གི། 89འི་སྐབས་ལ་ཡིན་ནའི་ད་ག་རང་ཅིག་བྱུང་ཡོད་རེད་བ། 89འི་སྐབས་ལ་ནི་བོད་མི་ཚོས་ད་བར་སྐོར་ནང་ལོགས་དང་སྐབས་དེ་དུས་ཡིན་པ་ཡིན་ན་ལྷ་ལྡན་གཙུག་ལག་ཁང་ལ་ད་སྨོན་ལམ་ཆེན་མོ་དེ་ཚུགས་གནང་བཞིན་པའི་སྐབས་རེད། ཡང་བོད་མི་ཚོས་ནི་ངོ་རྒོལ་གྱི་ལས་འགུལ་སྤེལ་བའི་དབང་གིས་ཡིན་པ་ཡིན་ན་གཙུག་ལག་ཁང་ནང་ལོགས་ལ་རྒྱ་ནག་གི་དྲག་ཆས་ཉེན་རྟོག་གི་དམག་མི་སླེབས་བྱས་བྱས་དགེ་འདུན་པ་ཉེས་རྡུང་བཏང་བ་ད་དེ་གས་ད་ལྟ་ཡིན་ནའི་དངོས་སུ་ང་ཚོས་ཅིག་བརྙན་པར་རང་ཅིག་གི་མཐོང་ཡག་ཡོད་རེད་བ། ལགས་རེད་ལགས་རེད། ད་དེ་80གྲངས་ནང་ལ་87 88 89 དམིགས་བསལ་གྱི་88དེ་རེད་པས། དེའི་སྐབས་ལ་ལྷ་ས་ལ་ཡ་སྐད་འབོད་ད་ཆོལ་ཁ་གསུམ་གྱི་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་དེ་བྱེད་པའི་སྐབས་ལ་ཡ་འདི་ནི་དྲག་གནོན་བྱས་ནས་ད་དྲག་གནོན་བྱེད་ས་དེ་གཙུག་ལག་ཁང་ད་དེ་དུས་སྨོན་ལམ་ཆེན་མོ་ཚུགས་ཨ་ནི་སྐུ་ཞབས་མང་པོ་ཡོད་རེད་པ། དེ་ཡིན་དུས་དེ་གཙུག་ལག་ཁང་ལ་དྲག་གནོན་བྱེད་ས་ལྟེ་བ་རུ་ཆགས་ནས་ད་ཞེ་པོ་ཅིག་གི་ཉེས་རྡུང་བཏང་སོང་བ། ཉེས་རྡུང་བཏང་ད་བསད་རྨས་མང་པོ་བྱས་པ་རེད་པ། རེད་རེད་རེད། ལགས། གཙུག་ལག་ཁང་ནང་ལོགས་ལ་ཁྱམས་རའི་སྒང་ནས་ཡང་སྐུ་ཞབས་འདི་མར་ཅིག་གི་མཆོངས་ཕེབས་པ་དང་རྒྱབ་ལོགས་ནས་ཅིག་གི་དྲག་ཆས་ཉེན་རྟོག་གི་དམག་མིས་རྦད་དེ་ད་མགོ་ལ་ལྕགས་ཀྱི་ཞྭ་མོ་དང་མདུན་ལ་ཁྲབ་ཀྱི་འདྲ་འདི་འཁྱེར་བྱས་བྱས་ནི་དགེ་འདུན་པ་དེ་ཕྱིན་པ་ཉེས་རྡུང་བཏང་པ་འདི་གའི་དངོས་སུ་ད་ད་ལྟ་རང་ང་ཚོའི་བརྙན་པར་ནང་ནས་མཐོང་ཡག་ཡོད་པ་ཅིག་རེད་བ། ད་འདི་ཡིན་ནའི་ཅིག་ལོ་རབས་80འི་ནང་ལོགས་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་བ། ད་འདི་ནས་བྱས་བྱས་ལྷ་ལྡན་གཙུག་ལག་ཁང་ནང་ལོགས་ལ་ནི་སྨོན་ལམ་ཆེན་མོ་ཚུགས་གནང་ཡག་གི་སྲོལ་འདི་ཡིན་ནའི་ལས། འདི་ནས་མཇུག་སྒྲིལ་བས་སོང་ན་ད་ད་ལྟ་བར་ལ་ཚུགས་ཐུབ་ཡོད་མ་རེད། གཞན་59ནས་ལོ་རབས་80 85 86འདིའི་བར་ལ་ཡིན་པས་ན་ཚུགས་ཐུབ་ཡོད་མ་རེད། ཡིན་ནའི་ལས་ཡང་འདིའི་རྗེས་ལ་ལོ་རབས་80འི་ནང་ལོགས་ལ་བསྐྱར་གསོ་ཅིག་ཐུབ་པ་རེད་དེ། ཡིན་ནའི་ཡང་89འི་སྐབས་ལ་ནི་ཡང་གཙུག་ལག་ཁང་གི་ལྷ་ལྡན་སྨོན་ལམ་ཆེན་མོ་འདི་ད་མཐའ་མ་ཅིག་ཆགས་ཀྱི་འདུག་ཨང་། སྐབས་དེ་དུས་ཀྱི་གནས་ཚུལ་དེ་བྱས་པ་ཡིན་ན། ལགས་རེད་ལགས་རེད། ལགས། འདི་ཞུ་འདོད་བྱུང་སོང་། ད་ལྟ་ད་ང་ཚོ་གཏོར་བཤིག་དེ་འདྲས་ཅིག་བཤད་པ་ལ་ད་གིན་ནས་ང་ཚོ་ཡང་ གཏོར་བཤིག་རང་ཐོག་ལ་རྩལ་བཏོན་དུས་ཡི་གེ་ཆོས་རྒྱལ་ཚོའི་སྐབས་ནས་གཏོར་བཤིག་རང་སྲོང་བཙན་སྒམ་པོའི་ཞང་དེའི་རྗེས་ལ་གཏོར་བཤིག་རང་བཏང་དགོས། ལོ། ཏག་ཏག་ཏག་ངས་ད་ག་བསམ་བྱུང་། ཡང་འདིའི་བརྒྱུད་རིམ་ནང་ལོགས་ལ་ད་ཞིག་གསོ་ཡིན་ནའི་མང་པོ་ཅིག་གིས་ཞུས་གནང་ཡོད་རེད། ད་ད་ལྟ་གཏོར་བཤིག་ཟེར་བྱས་ཞུ་དུས་ག་ནས་89བར་ལ་གནས་ཚུལ་འདི་འདྲ་ཅིག་བྱུང་ཡོད་རེད། 89འི་རྗེས་ལ་སྤྱི་ལོ་2008ཀྱི་ལོ་ལ་ཆ་བཞག་ནའི་ལས་ད་ལྷ་སའི་ནང་ལོགས་ལ་དྲག་གནོན་ཆེན་པོ་ཅིག་བྱུང་ཡོད་ལ། དེའི་སྐབས་ལ་ད་ལྷ་ལྡན་གཙུག་ལག་ཁང་འདི་བར་སྐོར་ཆགས་བྱས་བྱས་ཅིག་ལྷ་སའི་ལྟེ་གནས་ཅིག་ཆགས་དུས་ག་ནས་སྐབས་དེ་དུས་ད་ཅིག་དམག་མིས་མཐའ་སྐོར་ཡ་དང་འདྲས་ཀྱི་བོད་མི་གཙུག་ལག་ཁང་གི་མདུན་ལ་དམར་གསོད་བཏང་ཡ་དེ་འདྲས་ཀྱི་གནས་ཚུལ་བྱུང་ཡོད་རེད། ཐ་ན་སྤྱི་ལོ་2012ལ་ཆ་བཞག་པ་ཡིན་ནའི་ལས་སྤྱི་ལོ་2012ཀྱི་ཟླ་བ་ལྔ་པའི་ནང་ལོགས་ལ་བོད་མི་གཉིས་ཀྱིས་ནི་རང་སྲེག་ངོ་རྒོལ་གནང་པའི་དབང་གིས་ཡིན་པས་ན་ལྷ་ལྡན་གཙུག་ལག་ཁང་དེ་ད་དེ་བས་དམ་དྲག་ཆེ་རུ་བཏང་ཡ་ད་དེ་འདྲས་ཀྱི་རྣམ་པ་དེ་ད་ད་ལྟ་ཡིན་ནའི་ལས་ལོ་རྒྱུས་ཀྱི་འཕོ་འགྱུར་ནས་ལྟ་དུས་ག་ནས་ཅིག་གི་དམ་རུ་དམ་རུ་ཕྱིན་པའི་རྣམ་པ་ཅིག་ཆགས་ཀྱི་འདུག་ཨ། ལགས་རེད་ལགས་རེད། ལགས་རེད། ལོ། ད་དེའི་བརྒྱུད་རིམ་ནང་ལོགས་ལ་ཞུས་ཙང་ད་ཡང་ལྷ་ལྡན་གཙུག་ལག་ཁང་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ནི་གསར་བཞེངས་ཅིག་གནང་བ་རེད་ལ་ཉམས་ཆག་ཕྱིན་ཡོད་རེད། ཡང་59འི་གོང་ལ་ཕར་ཅིག་ལོ་རྒྱུས་ལ་ཕྱིར་དྲན་གནང་བ་ཡིན་ན་ཆོས་རྒྱལ་ཁག་གི་སྐུ་དུས་ལ་རེད། དམིགས་བསལ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་སྐུ་དུས་དང་མང་པོ་ཅིག་ལ་ཡང་ཞིག་གསོ་གནང་ཡ་དང་རྒྱ་སྐྱེད་གནང་ཡ། དམིགས་བསལ་རྒྱལ་མཆོག་སྐུ་ཕྲེང་ལྔ་པའི་སྐབས་ལ་ཞིག་གསོ་དང་རྒྱ་སྐྱེད་ནི་རྒྱ་ཆེན་པོ་ཅིག་གནང་ཡོད་རེད་བ། ལགས་རེད་ལགས་རེད། ད་དེ་ཞིག་གསོ་དང་རྒྱ་སྐྱེད་དེ་ད་སྤྱི་ཡོངས་ཀྱི་མང་ཚོགས་ཀྱི་ཐུགས་ལ་ཆགས་བདེ་པོ་རེད་ཟེར་ནས་ཞུས་པ་ཡིན་ན། དང་པོ་ཆོས་རྒྱལ་སྲོང་བཙན་སྒམ་པོས་བཞེངས་པའི་སྒང་ལ་གཙུག་ལག་ཁང་གི་ཆེ་ཆུང་དེ་གྲུ་གཟིངས་འབྲིང་བ་ཅིག་ཚད་ཅིག་མ་གཏོགས་མེད་ཟེར་གྱི་འདུག་ཨ། སྐབས་དེ་དུས་ད་དུས་རབས་བདུན་པའི་ནང་ལ་རེད། གྲུ་གཟིངས་འབྲིང་བ་ཟེར་དུས་ཞེ་པོ་ཞེ་པོ་ཅིག་ཆེན་པོ་མ་རེད་བ། རེད་རེད། དེ་ཡིན་དུས་ད་ལྟ་ཕལ་ཆེར་འདི་འདྲ་ཡིན་པ་འདྲ། ཇོ་ཁང་ད་ལྟ་ཇོ་བཞུགས་ས་དེ་ཅིག་ཇོ་བཞུགས་སའི་རྒྱབ་ལོགས་ལ་ཕར་ལྷ་ཁང་རྒྱ་སྐྱེད་བཏང་པ་དེ་ཚོ་དེ་དུས་ཡོད་ས་མ་རེད། ཨ་ནི་དེ་དུས་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་བཞུགས་སུ་གསོལ་བའི་གི་གཙང་ཁང་བྱང་མ་དེ་དང་ཨ་ནི་ལྷོ་མ་བྱས། དེ་གང་ལྟར་འདིའི་རྒྱ་ཁྱོན་དེ་གཙོ་བོ་དེ་དེ་འདྲས་ཅིག་ནང་ཡིན་པ་འདྲ། ཨ་ནི་ད་ལྟ་ང་ཚོས་ཅིག་སེང་ལྡེང་སྒོ་མོ་ཟེར་ནས་དེ་སྒོ་ནང་སྒོ་ལ་ད་དེ་ནང་སྒོ་ལ་རྩིས་བརྒྱབ་པ་དེ་ཚོ་སྐབས་དེ་དུས་རྒྱལ་སྒོ་རང་ཕྱི་སྒོ་རང་ཡིན་པ་འདྲ། ད་ལྟའི་རྒྱལ་སྒོ་དེ་ཚོ་ད་བོད་ཕྱིས་སུ་ད་ང་རང་ཚོ་བོད་ཀྱི་ག་སོ་སྲིད་སྐྱོང་མཁན་གྱི་རྒྱལ་རབས་རིམ་པའི་ནང་ལ་ཡང་རྒྱ་སྐྱེད་བྱུང་ནས་ད་ད་ལྟའི་གི་རྒྱ་ཁྱོན་ཆེན་པོ་དེ་འདྲས་ཆགས་པ་རེད་བ། དེ་ད་ལྟ་སྔོན་མ་སྔོན་མ་ད་གྲུ་གཟིངས་འབྲིང་བའི་ཚད་ཅིག་མ་གཏོགས་མེད་ཟེར་ནས། ད་དེའི་རྗེས་ནས་དུས་སུ་ལོ་རྒྱུས་ཡིག་ཆ་ལ་ལྟ་བའི་སྐབས་ལ་ཡ་གཙུག་ལག་ཁང་ལ་ཡ་ཅིག་དུས་ཚོད་དུས་ཚོད་ལ་ཡ་མཆོད་པ་དམིགས་བསལ་གྱི་བཙུགས་གནང་ཡ་དེ་རྒྱུ་སྲུང་མང་པོ་ཅིག་དེ་ཀླུང་རྣམ་འཕྲུལ་གྱི་རྒྱལ་པོའི་སྐབས་ལ་ཡ་ཨ་ནི་ཡབ་མེས་ཀྱི་དགོངས་འདུས་ཀྱི་མཆོད་པ་ཟེར་ཞིག་བཙུགས་ཤག་ཁྲི་སྲོང་ལྡེ་བཙན་སྐབས་ལ་ད་ཞེ་པོ་ཅིག་གཙུག་ལག་ཁང་ལ་ད་ཞབས་ཏོག་ཕུན་སུམ་ཚོགས་པོ་གནང་། ཨ་ནི་དེའི་སྒང་ལ་ད་ལྟ་བསམ་ཡས་གཙུག་ལག་ཁང་དེ་བཞེངས་གནང་བ་རེད་བ། ལགས། དེ་ནས་བསམ་ཡས་གཙུག་ལག་ཁང་དེ་ཚོ་བཞེངས་གནང་། བསམ་ཡས་གཙུག་ལག་ཁང་བཞེངས་པའི་སྐབས་ཀྱི་ས་བརྐོས་རྡོ་བརྐོས་དེ་ཚོ་ཡང་ལྷ་སའི་གཙུག་ལག་ཁང་ས་བརྐོས་རྡོ་བརྐོས་ཀྱི་སྐུ་དེ་འདྲའི་བཞེངས་ནས་ཕུལ་གྱི་འདུག་བ། དེ་འདྲའི་གནང་། དེ་ནས་དེ་དུས་བོད་རྒྱལ་ཁབ་ཀྱི་གོ་གནས་མཐོ་ཤོས་ཀྱི་ག་སོ་རེད། དགེ་འདུན་གྱི་སྡེ་བཅོམ་ལྡན་འདས་ཀྱི་རིང་ལུགས་ཟེར་མཁན་ཞིག་འདུག་བ། བཅོམ་ལྡན་འདས་ཀྱི་རིང་ལུགས་འཛིན་པ་ཟེར་དང་བཅོམ་ལྡན་འདས་ཀྱི་རིང་ལུགས་པ་ཟེར་མཁན་དེ་འདྲའི་གི་དགེ་འདུན་གྱི་སྡེ་ཞིག་བཙུགས་ཀྱི་འདུག་དེ་བཙུགས་ས་དེ་ལོ་རྒྱུས་ནང་དུ་བལྟས་པ་ཡིན་ན་འདི་གཙུག་ལག་ཁང་ལ་ཡིན་ས་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་དེ་འདྲའི་དེ་གཙུག་ལག་ཁང་དེ་དེའི་གོང་ལ་དཔེ་ལྷ་ཁང་རང་ཡིན་པ་རེད། དེ་ནས་ད་དེ་ནས་གྲྭ་པ་བཞུགས་ནས་ཨ་ནི་ཐོས་བསམ་གནང་ཡག་གི་དགོན་པའི་བཟོ་འདྲ་ཆགས་ཤག་དེའི་རྗེས་ལ་ད་ལྟ་མུ་ནེ་བཙན་པོའི་སྐབས་ལ་ཡ་ཆོས་འཁོར་གསུམ་གྱི་མཆོད་པ་ཟེར་ཅིག་བཙུགས་ཤག་ད་དེ་གཙུག་ལག་ཁང་དང་བསམ་ཡས་དང་མཐུན་འགྲུབ་དང་དེ་ཚོ་ལ་མཆོད་པ་མང་པོ་བཙུགས་པའི་ནང་ནས་ད་ལྟ་དེ་གཙུག་ལག་ཁང་ལ་ཡ་དེ་ཆོས་འཁོར་གསུམ་གྱི་མཆོད་པ་ཟེར་མཁན་ཅིག་དམིགས་བསལ་གྱི་ཡང་མཆོད་པ་ཞེ་པོ་ཅིག་དེ་གྲ་རྒྱས་པོ་ཞིག་བཙུགས་གནང་ཤག་དེ་ནས་སྲས་ནཱ་ལས་ཇིང་གིར་དེའི་རྗེས་ལ་ཨ་ནི་ཁོང་གི་མཚན་ལ་ཁྲི་ལྡེ་སྲོང་བཙན་ཅེས་ཟེར་བ་རེད། ཁོང་གི་གཙུག་ལག་ཁང་གི་ཁྱམས་ར་དེ་ཚོ་རྒྱ་སྐྱེད་གནང་ནས་ཁྱམས་ར་ཡ་ཆེ་རུ་བཏང་ཡ་དེ་ཁོང་སྐབས་ལ་རེད་ཤག་དེ་ཙམ་པ་ཁྲི་རལ་པ་ཅན་སྐབས་ལ་ཡ་ལྷ་སའི་གི་ཕྱོགས་བཞི་དེ་ཚོ་ཡ་ཀ་རུ་དང་རྨེ་རུ་དང་ཨ་ནི་ཅིག་ཕྱོགས་སུ་དགའ་བ་དང་དགའ་བའི་འོད་དང་བྲང་ཁང་དང་བྲང་ཁང་ཐ་མ་ཟེར་རོ། དེ་འདྲ་གཙུག་ལག་ཁང་གི་ཕྱོགས་བཞི་མཚམས་བརྒྱད་ལ་ཡང་ཅིག་ལྷ་ཁང་བཟོ་འདྲ་མང་པོ་ཞིག་བཞེངས་གནང་འདུག་བ། དེ་ཁྲི་རལ་པའི་སྐབས་ལ་རེད། དེའི་ནང་ནས་ད་ད་ལྟ་ང་ཚོ་ད་ལྟ་ལྷག་ཡོད་པ་དེ་ཀ་རུ་དེ་ད་ལྟ་ག་རུ་ཤ་ནས་ཟེར་གྱི་ཡོད་པ་ང་ཚོ། ལའོ། ག་རུ་ཤ། ག་རུ་ཤ་ག་རུ་ཤ་ཟེར་བ་དེ་བར་སྐོར་ནང་ལ་ཡོད་པ། ཨ་ནི་འདི་རྨ་རུ་རྨ་རུ་ཅིག་ས་དེ་དེ་ནི་རྨེ་རུ་རྨེ་རུ་ཟེར་བ་ད་ལྟ། རྨེ་རུ་དགོན་པ་ཟེར་བྱས། རྨེ་རུ་དགོན་པ་དེ་གཉིས་མ་གཏོགས་ད་ལྟ་དགའ་བ་དང་དགའ་བའི་འོད་ཟེར་དང་བྲང་ཁང་དང་བྲང་ཁང་ཐ་མ་ཟེར་དེ་ཚོ་ད་དགོན་པ་གཞན་པའི་ནང་ལ་ཐིམ་ཕྱིན་པས་ན་ག་རེ་བྱས་ནས་ད་ལྟ་ང་ཚོ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་བ། དེའི་སྐབས་ཡིན་པས་ན་རྒྱ་སྐྱེད་ཆེན་པོ་ཅིག་ཕྱིན་ཡོད་པ་ཡིན་པ་རེད་བ། ལགས་ལགས་ལགས། རྒྱ་སྐྱེད་ཆེན་པོ་ཕྱིན་ཤག་དེ་ནས་ད་ལྟ་འདི་ད་གླང་དར་མའི་སྐབས་ལ་གཏོར་བཤིག་ཕྱིན་པ་རེད་བ། དེ་གཏོར་བཤིག་ཕྱིན་པའི་རྗེས་ལ་ཡ་གཏོར་བཤིག་ཕྱིན་ནས་དུས་ཚོད་རིང་པོ་ཅིག་ལ་ཡ་དེ་གཙུག་ལག་ཁང་དེ་ཨ་ནི་ད་བོད་ལ་ཡ་དེ་ཡོད་རེད་བ། སྤྲང་པོ་མང་པོ་ཡོད་རེད་བ། སྤྲང་པོ་ཡོད་དུས་འདི་གཙུག་ལག་ཁང་གི་སྤྲང་པོ་དེ་ཚོ་ད་རྒྱལ་སའི་བཟོ་རེད། སྤྲང་ཚང་བཟོ་རེད་ཆགས་བསྡད་རེད་བ། དེ་དུས་སྒྲ་སྒྱུར་ལོ་ཙཱ་བ་འཕགས་པ་ཤེས་རབ་ཟེར་གྱི་རེད། ཨ་ནི་ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ་ཡང་ཟེར་གྱི་རེད། ཁོང་ཞེ་དྲག་སྐད་གྲགས་ཆེན་པོ་རེད། ཨ་ནི་ཁོང་དང་མཉམ་དུ་བསྡུས་ཆུང་སྐོར་དཔོན་ཟེར་ཞིག་དང་ཁོང་གཉིས་གཉིས་ཆ་ལོ་ཅིག་སྤྱི་ཚོགས་ནང་ལ་མིང་གྲགས་ཡོད་བསྡད་པའི་གི་མི་རེད་དང་། ཁོ་གཉིས་གཉིས་ཀྱིས་ཨ་ནི་འདི་ཐབས་ཤེས་ཞུ་ཞིག་ནས་ཨ་ནི་སྤྲང་པོ་དེ་ཚོ་ཕར་བཏོན་གྱི་འདུག་སྤྲང་ཚང་དེ་ཕར་བཏོན། དེ་ནས་ཨ་ནི་ལྷ་ཁང་དེ་ཚོ་ཉམས་གསོ་གནང་། ཉམས་གསོ་བྱས་བྱས། ནང་ཞེ་དྲག་གནང་གི་འདུག་ཕྱིས་སུ་དེ་ད་ལྟ་ང་རང་ཚོ་འདོད་འབྱུང་སྐོར་དཔོན་ཟེར་ད་ཉམས་གསོ་གནང་མཁན་གཙོ་བོ་གཅིག་དེ་ཉམས་གསོ་ཆ་ཚང་གནང་ཚར་ནས་ཇོ་བོ་རིན་པོ་ཆེ་དུས་ན་སོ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 ་ནས་མེ་སྲེག་བཏང་ནས་གྲོངས་ཀྱི་འདུག་ཨ། ཨོ་མཆོད་པ་ཕུལ་ནས། སོ་སོའི་ལུས་ཁོ་རང་ཡང་ཅིག་མཆོད་པའི་བཟོ་འདྲ་ཕུལ། དེ་རེད་ཤག་དེ་ཕལ་ཆེར་1076་གི་གཡས་གཡོན་དེ་འདྲ་རེད། ད་ལྟ་ཁོ་ན་གཙུག་ལག་ཁང་དེ་ཉམས་གསོའི་ཐོག་ལ་ད་དངོས་གནས་ཞེ་དྲག་གི་འདིར་བ། མཛད་རྗེས་ཡོད་པ་ཅིག་བཀའ་དྲིན་ཆེན་པོ། དེའི་རྗེས་ནས་ད་ལྟ་འདི་གྲྭ་ཚང་འདྲ་བོ་ཆགས་ནས་གྲྭ་ཚང་དེ་ནང་ཡང་སྡེ་དྲུག་གཞུང་གི་དེ་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་དཀའ་ངལ་ཆེན་པོ་ཆགས་ནས་དེ་ནས་དེ་བར་དུ་ལ་ཡ་བླ་མ་ཞང་དང་དེ་ཚོ་དང་ཚལ་ཆོག་རེད། ཁོང་ཚོ་མང་པོ་ཅིག་གིས་བར་འདུམ་གནང་ནས་ཨ་ནི་འདི་གཙུག་ལག་ཁང་དེ་ད་ལྟ་དེ་ཚལ་གྱི་བླ་མ་ཞང་བརྩོན་འགྲུས་གྲགས་པ་ཟེར་མཁན་ད་ཁོང་ཚོའི་གི་བརྒྱུད་པ་དེ་ག་ལ་ཡ་གཙུག་ལག་ཁང་དེ་བདག་གི་ཡོད་པའི་བཟོ་འདྲ་ཆགས་ཀྱི་འདུག་ཨ་ནི་དེ་ཞེ་པོ་ཅིག་ད་ཚལ་པའི་ཕྱོགས་ནས་འདི་ཚལ་པའི་མི་རབས་གཙུག་ལག་ཁང་དེ་ཉམས་གསོ་ཞེ་པོ་ཞིག་གནང་ཡོད་རེད། རྒྱ་སྐྱེད། འདི་ཚལ་ད་ཚལ་པ་ཁྲི་དཔོན་རིམ་བྱོན་འདི་ཁོ་རང་གི་ད་ལྟ་ཚལ་པའི་གི་དེབ་དེ་ཚོའི་ནང་ལ་ཡང་དེའི་སྐོར་ལ་གང་ལ་གང་འཚམ་ཡོད་རེད་པ། ད་དེ་ནས་མ་ད་མ་གཏོགས་ཏོག་ཙམ་ཞུས་པ་ཡིན་ན་དེ་ནས་གལ་ཆེ་ཤོས་ཅིག་རྗེ་ཙོང་ཁ་པ་བློ་བཟང་གྲགས་པའི། རེད་རེད་རེད། དེ་དུས་ཀྱི་ད་ལྟ་དེ་བོད་ལ་ཡང་དབང་དང་རྒྱུད་དང་ད་དེ་འདྲ་ཡོད་བསྡད་པའི་སྡེ་སྲིད་ཕག་མོ་གྲུ་པ་རེད་པ། སྡེ་སྲིད་ཕག་མོ་གྲུ་པ་ལ་ཞུ་སྐུལ་གནང་ནས་ཨ་ནི་གཙུག་ལག་ཁང་ལ་ཉམས་གསོ་དང་རྒྱ་སྐྱེད་ཞེ་པོ་ཞིག་གནང་ཡོད་རེད། དེ་གནང་ནས་ཨ་ནི་རྗེ་ཙོང་ཁ་པ་པྲོག་ཞུ་ཕུལ་ནས་རེད་པ། ད་ལྟ་དབུ་རྒྱན་དེ་ཕུལ་ནས་པྲོག་ཞུ་ཕུལ་ནས་གནང་བ་རེད་པ། ག་ས་ལོངས་སྐུའི་ཆ་བྱད་དུ་བསྒྱུར་རེད་པ། དེ་ནས་དེ་ད་ལྟ་ལྷ་ལྡན་གྱི་ཆོ་འཕྲུལ་སྨོན་ལམ། ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ལས་སྐབས་དེ་དུས་ནི་གསར་དུ་བཙུགས་གནང་བ། ལགས་ལགས། ད་1409་10་གཡས་གཡོན་ཐོག་ནས་བཙུགས་གནང་བ་རེད་པ། ད་དེ་ནང་བཞིན་དེ་ང་རང་ཚོ་དེ་གའི་ཉང་རལ་ནང་ནས་རྡོ་དེ་འདྲ་ཆེན་པོ་ཞིག་དེ་འདྲ་དྲངས་ནས་དེ་འདྲ་གཙུག་ལག་ཁང་མདུན་ལ་ཡ་རྡོ་ཆེན་ཨ་མོ་ལི་ཟེར་མཁན་དེ་འདྲ་དང་རྡོ་ཞེ་པོ་དེ་འདྲ་ཆེན་པོ་འདྲ་ཡོད་པ་དེ་ཚོ་ཡང་རྗེ་ཙོང་ཁ་པའི་སྐབས་ལ་ཡ་དེ་འདྲ་བྱས་པ་འདྲ། བཏིང་གནང་བ་འདྲ། ལགས་ལགས། ད་འདིའི་སྐོར་གྱི་ད་ཅིག་ག་སོང་རེད། གཙུག་ལག་ཁང་རྒྱ་སྐྱེད་བཏང་ཡ་ནི་ཉམས་གསོ་གནང་ཡ་ཨ་ནི་དེ་དུས་ཅིག་སྐུ་གསུང་ཐུགས་རྟེན་ལ་ཡ་ཅིག་ཞབས་ཏོག་གནང་སྟངས་དེ་ཚོ་ད་ཞུ་ཞུ་ན་ད་ཞེ་པོ་ཅིག་ད་མང་པོ་རེད་པ་ལ། དེ་ནས་ད་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོས་ཆབ་སྲིད་ཀྱི་འགན་བཞེས་ནས་བོད་གཞུང་དགའ་ལྡན་ཕོ་བྲང་1642་ལ་ཡ་དབུ་བརྙེས་པ་རེད། དབུ་བརྙེས་པའི་ལོ་ད་ག་རང་ལ་ཡ་ཨ་ནི་གཙུག་ལག་ཁང་གི་ད་ལྟ་ཁྱམས་ར་ཆེན་པོ་ད་གཞུང་སྒོ་ཕྱི་མའི་སྒོམ་ཆོག་ད་ཚང་མ་ད་དེ་རྒྱས་སྐྲུན་གནང་། དེ་ནས་དེ་གསེར་ཟངས་རྒྱ་ཕིབས་དེ་ཚོ་ཕུལ་ཞུ་གནང་བ་རེད། དེ་གནང་བའི་ད་དེ་གནང་ནས་དེའི་སྐོར་གྱི་ཞིབ་ཕྲ་དེ་རྒྱལ་བ་ལྔ་པས་མཛད་པའི་གི་གཙུག་ལག་ཁང་གི་དཀར་ཆག་དེ་ཤེལ་དཀར་མེ་ལོང་ཟེར་དེ་འདི་ནང་ལ་ཡ་དེ་འདུག་པ། གསལ་པོ་ཞིག་འདུག་པ། ཕལ་ཆེར་འདི་དེ་ཡང་དུས་ཚོད་རིང་པོ་ཞིག་རང་མ་རེད། ལོ་གཉིས་གསུམ་ཅིག་ནང་ལ་ཞེ་པོ་ཅིག་འགྱུར་བ་བཏང་གནང་བ་རེད་པ། རྒྱལ་བ་སྐུ་ཕྲེང་ལྔ་པའི་རྗེས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོས་འགན་བཞེས་པའི་སྐབས་ལ་ཡིན་ནའི་སྡེ་སྲིད་དེ་ཞེ་དྲག་གནང་ཡོད་རེད། གཙུག་ལག་ཁང་ལ་ད་ཞིག་གསོ་དང་རྒྱ་སྐྱེད་གནང་ཡ་དེ་གཙོ་བོ་གནང་བྱས་བྱས། ལགས། ད་ད་ག་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་དྲུག་པ་ད་དྲུག་པའི་སྐབས་ད་ཞེ་དྲག་གནང་ཡ་བྱུང་ཡོད་མ། ད་སྐུ་ཕྲེང་བདུན་པའི་སྐབས་ལ་ཡ་བཀའ་ཤག་བཙུགས་པ་རེད་པ། བཀའ་ཤག་བཙུགས་ནས་ཨ་ནི་འདི་གཙུག་ལག་ཁང་གི་ལྷོ་ཕྱོགས་དང་ད་དེ་ཚོའི་ལྷོ་ཕྱོགས་ལ་ཡ་བཀའ་ཤག་ཚོགས་ས་ལྷོ་ཕྱོགས་ལ་བྱས། ད་ག་ནང་བཞིན་ཤར་ཕྱོགས་ལ་ད་རྩིས་ཁང་། ནུབ་ཕྱོགས་ལ་ཡ་བླ་བྲང་ཕྱག་མཛོད་ཟེར་རོ། ཨ་ནི་བྱང་ཕྱོགས་ལ་ཤེལ་ཁང་ཟེར་ནོ། ད་དེ་ཚོ་ང་ཚོ་དེ་ཞི་རྒྱས་དབང་དྲག་གི་ལས་ཁུངས་ཟེར་གྱི་རེད་པ། ཞི་བའི་ལས་ཁུངས། རྒྱས་པའི་ལས་ཁུངས། དབང་གི་ལས་ཁུངས། དྲག་པོའི་ལས་ཁུངས་ཟེར་དེ་གཙུག་ལག་ཁང་གི་ཕྱོགས་བཞི་ཕྱོགས་བཞི་ལ་ཞི་རྒྱས་དབང་དྲག་གི་ལས་ཁུངས་དེ་ཚོ་ཡང་ད་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ནས། ད་ད་ག་ནང་བཞིན་གྱི་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོའི་སྐབས་ལ་ཡ་སྐོར་ལམ་ནང་གི་ལྡེབས་རིས་དེ་ཚོ་དང་ཨ་ནི་འདི་སུམ་ཐོག་གི་བར་ཁྱམས་ཀྱི་ལྡེབས་རིས་དེ་ཚོ་སྐུ་ཕྲེང་བརྒྱད་པའི་སྐབས་ལ་བྱུང་བ་རེད། ད་ག་ནང་བཞིན་ད་ལྟ་ཕོ་ལྷ་མི་དབང་གིས་དེའི་སྐབས་ལ་ཞེ་དྲག་གནང་ཡོད་རེད། ད་དེ་ནས་མར་ཡོང་བ་ནི་སྐུ་ཕྲེང་13་པ་ལ་དེ་ག་རེད། སྐུ་ཕྲེང་13་པའི་སྐབས་ལ་ཉམས་གསོ་ཞེ་དྲག་གནང་ཡོད་རེད། ད་ག་ནང་བཞིན་སྐུ་ཕྲེང་14་པའི་སྐབས་ལ་ཡིན་ན་ཆབ་སྲིད་ཀྱི་འགན་བཞེས་ཚར་ད་ག་རང་ལ་ཡི་ཞབས་ཏོག་ཕུན་སུམ་ཚོགས་པ་གནང་ཡོད་རེད། ད་དེ་ག་ཡིན་པ་ཡིན་ན་ཅིག་59་གོང་ལ་ཨ་ནི་ཡང་གཙུག་ལག་ཁང་ལ་ཉམས་ཆག་ཕྱིན་པ་དེ་གས་ལ་ཡང་མུ་མཐུད་ཅིག་གི་ཞིག་གསོ་གནང་ཡ་དང་རྒྱ་སྐྱེད་གནང་ཡ་དེ་གས་ཀྱི་མཛད་པ་དེ་ཆགས་གནང་གི་ཡོད་རེད་ལ། ད་ལྟ་ང་ཚོས་ཡང་མཇལ་བའི་གཙུག་ལག་ཁང་དེ་ཡིན་པ་ཡིན་ན་ལོ་རབས་80་ནང་ལོགས་ལ་ད་བོད་ནང་ལོགས་ལ་རྒྱ་ནག་སྤྱི་ཡོངས་ལ་ཅིག་གི་གུ་ཡངས་པའི་རྣམ་པ་ཅིག་ཐོན་པའི་སྐབས་ལ་བོད་ནང་ལོགས་ལ་ད་ཅུང་གུ་ཡངས་པའི་རྣམ་པ་ཅིག་ཐོན་ཡོད་རེད། དེ་དུས་ད་དད་ལྡན་མང་ཚོགས་ཚོས་ནི་ཅིག་གི་ཞལ་འདེབས་བསྡུ་རུབ་གནང་ཡ་དང་འདི་གི་ཐོག་ནས་གཙོ་བོ་གཅིག་འདི་འདུག་སེ་བྱས་ཡང་བསྐྱར་དུ་ནི་གསར་བཞེངས་གནང་པ་ཅིག་ཆགས་ཀྱི་ཡོད་རེད། དངོས་གནས་ཞུས་པ་ཡིན་ན་ད་རིག་གནས་གསར་བརྗེའི་སྐབས་དང་དེའི་གོང་ནས་གཏོར་བཤིག་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་དུས་ད་སྐུ་འདྲ་མང་པོ་ཅིག་འདི་ད་གཞི་ནས་གསར་པ་རང་ཅིག་ཡར་བཞེངས་དགོས་ཀྱི་ཡོད་རེད་པ། སྐབས་དེ་དུས་ཀྱི་ད་དེ་གནས་སྟངས་དང་དེའི་ཆ་ནས་བལྟས་པ་ཡིན་པ་ཡིན་ན། ལགས་རེད། ད་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག 1986 87་དུ་བ་ནས་གནས་ཚུལ་དེ་ཚོ་ལ་ཡ་ག་སོ་རེད། ད་ང་ཅིག་གཞི་ནས་དོ་སྣང་རེ་ཞིག་ཡོང་པའི་སྐབས་རེད་པ། དེ་འདྲའི་སྐབས་ལ་ལྟ་བའི་སྐབས་ལ་ཡ་ད་ཕྱི་ལོགས་ལ་ཡ་ལྷ་སའི་གཙུག་ལག་ཁང་དེ་དེའི་གི་རྒྱ་ནག་གཞུང་གིས་ཉམས་གསོ་བྱས་པ་རེད་ཟེར་གྱི་ཡོད་རེད། དེ་ལས་དོན་དངོས་ལ་མར་རེ་རེ་བཞིན་ལྟ་བ་ཡིན་ན་ལྷ་ཁང་རེ་རེ་དེ་ག་ནང་བཞིན་ལྷ་སྐུ་རེ་རེ་བཞིན་དུ་གསར་དུ་བཞེངས་པ་ཡིན་ན་དེ་ཚང་མ་སྦྱིན་བདག་བོད་པ་རེད་དོ། གཙུག་ལག་ཁང་གི་སྐུ་ཞབས་ལགས་དེ་ཚོ་ལ་ཡ་དེའི་སྦྱིན་བདག་མིང་སུས་བཞག་ཡོད་མེད། ཨ་ནི་ལྷ་ཁང་གཅིག་ཆ་ཚང་གི་སྦྱིན་བདག་ཨ་ནི་གཅིག་ལྷ་ཁང་འདི་ནང་གི་ལྷ་བྱེ་བྲག་པའི་སྐུ་བྱེ་བྲག་པའི་སྦྱིན་བདག་སུ་ཡོད་མེད་རེ་རེ་བྱས་ནས་བཤད་ཡ་འགྲོ་བ། དཔེ་ཆ་བཞག་ན་ཇོ་བོ་མདུན་གྱི་སྤང་བྱས་དེ་ཨ་མདོ་ལུང་རྟོགས་ཀྱིས་བཞེངས་པ་རེད་ཟེར་རོ། ཅིག་ཚུལ་ཆོས་ག་ས་ཅིག་ཚུལ་ཁྲིམས་སྐལ་བཟང་ས་ཅིག་བཞེངས་པ་རེད་ཟེར་རོ། དེ་འདྲ་བྱས་ནས་སྐུ་ཞབས་ཚོ་ལ་ཡ་ཞིབ་ཕྲ་བྱས་ནས་སྐད་ཆ་དྲིས་པའི་སྐབས་ལ་ལྷ་ཁང་ཡོངས་རྫོགས་ཀྱི་འགྲོ་སོང་བཏང་སྦྱིན་བདག་གནང་མཁན་འདི་འདི་རེད་འདུག་བ། ང་རང་ཚོ་བོད་པ་རང་གིས་འགྲོ་སོང་བཏང་ནས་བཞེངས་པ་མ་གཏོགས་རྒྱ་ནག་གཞུང་གིས་འགྲོ་སོང་བཏང་ནས་ཡང་བསྐྱར་བཞེངས་པ་དེ་འདྲ་ཧ་ལམ་མི་འདུག་བ། རྒྱ་ནག་གཞུང་གིས་སྔོན་མ་འདི་1980འི་ནང་ལ་ནི་ཅིག་ཆོས་སྒོ་ཕྱེ་བ་ཡིན་ཟེར་བའི་སྐབས་ལ་སྐུ་ཆེན་པོ་དེ་འདྲ་ད་ལྟ་རྒྱལ་བ་བྱམས་པའི་སྐུ་དེ་འདྲ་ཁ་ཤས་ཤིག་བསྒྲིགས་འདུག་བ། དེ་དུས་གཙུག་ལག་ཁང་ལ་དེ་ཚོའི་ནང་བསྒྲིགས་ནས་དེ་ཚོ་བསྒྲིགས་ནས་ཨ་ནི་1985 86དུ་བ་སླེབས་པའི་སྐབས་ལ་གཞི་ནས་འདི་གཙུག་ལག་ཁང་ལ་ཞིབ་ཚགས་བྱས་ནས་ལྟ་བའི་སྐབས་ལ་སྐུ་དེ་ཚོའི་ནང་ལ་གཟུངས་གཞུག་མེད་པ། གཟུངས་གཞུག་ཡོད་པ་ཡིན་ནའི་ལས་ད་ག་ཞིག་གང་བྱུང་མང་བྱུང་དཔེ་ཆ་དེ་འདྲ་ཡང་སྦྱངས་བཞག་པ་མ་གཏོགས་མཚན་ལྡན་དེ་འདྲ་གང་རེད་མི་འདུག་བ། ད་ཡག་པོ་ཞིག་བསྒྲིགས་བཞག་པ་མ་གཏོགས། ད་ག་ནང་བཞིན་དེ་ཚོའི་དེ་ལྡེབས་རིས་དང་ད་དེ་ཚོ་བཀོད་མཁན་གྱི་བཟོ་པ་དེ་ཚོའི་ཐོག་ནས་བཤད་པ་ཡིན་ནའི་ལས་སྒྱུ་རྩལ་པ་དེ་ཚོའི་ཐོག་ནས་བཤད་པ་ཡིན་ནའི་གཙུག་ལག་ཁང་ཉམས་གསོ་བྱེད་ཀྱི་ཡོད་རེད། ད་དེ་སྐུ་བྲིས་ས་འདུག་ཟེར་བའི་སྐབས་ལ་ཨ་ནི། ད་གཅིག་ཡོང་བཞག་དུས་དང་བླངས་ཐོག་ནས་ཡོང་གི་ཡོད་རེད། ཨ་རེ་ཁ་ཤས་ལ་ད་གླ་ཆ་རག་གི་ཡོད་རེད། དེ་དང་མང་ཆེ་དང་བླངས་ཅིག་བྱེད་ཀྱི་ཡོད་རེད། སོ་སོའི་མི་ཚེའི་ནང་ལ་ཡང་དེ་འདྲས་ཀྱི་སྐུ་བཞེངས་ཡག་དང་ལྡེབས་རིས་ཡང་བསྐྱར་ཡང་ཉམས་གསོ་བྱེད་ཡག་གོ་སྐབས་རག་ཡག་དེ་ད་ཅིག་ཅིག་བྱས་ནས་འདི་མཐའ་མ་ཡིན་གྱི་རེད་འགྲོ་བ་དྲན་ནས། དེ་འདྲ་ཤུགས་སྐྱོན་པ་རེད་བ། བོད་པའི་གི་ལྷ་རིས་པ་ཚོས་ཀྱི། རེད། བྱས་ཙང་འདུག་ཟེར་ད་ཅིག་གི་ལྷ་ལྡན་གཙུག་ལག་ཁང་གི་ནི་ཉམས་གསོ་དང་ད་ཉམས་རྒུད་ཞིག་གསོ་འདི་གས་ལ་ཕར་ཅིག་གི་ལྟ་དུས་ག་ནས་ཡིན་པ་ཡིན་ན་བོད་མི་ཚོས་འདི་གའི་ནང་ལོགས་ཞིག་གསོའི་ཐོག་ལ་ཡིན་ནའི་ལས་ཧུར་བརྩོན་ཆེན་པོས་མཉམ་ཞུགས་གནང་བ་དང་འདི་འདྲས་ཀྱི་རྣམ་པ་ཅིག་གི་ཐོན་ཐུབ་ཀྱི་ལ། ད་དེ་ནས་གལ་ཆེ་ཅིག་ལ་1992 93 དུ་བ་ཞིག་ནས་མ་རེད་པས། ད་དེ་ནས་མར་རྒྱ་ནག་གཞུང་གིས་ལྷ་ལྡན་གཙུག་ལག་ཁང་དེ་ཨ་ནི་ཉམས་གསོའི་གི་ལས་གྲྭ་ས་དེ་གཞི་རྒྱ་ཆེན་པོ་ཞིག་བཙུགས་ཡ་ཡིན་ཟེར་ནས་སྒོར་མོ་པ་དེ་ཁྲི་ག་ཚོད་ས་ཞིག་བཏང་པ་ཡིན་ས་ངས་གྲངས་ཀ་དྲན་གྱི་མི་འདུག་ཞེ་པོ་ཅིག་འཛམ་བུ་གླིང་ཁྱབ་བསྒྲགས་བྱས་སོང་ང་། ད་དངོས་ཡོད་ཐོག་ནས་བཤད་པ་ཡིན་ན་གཙུག་ལག་ཁང་ལ་ད་ཞིབ་ཕྲའི་ཆ་རྒྱུས་ཡོད་པ་ཚོས་ཀྱིས་བལྟས་པ་ཡིན་ན་རྒྱ་ནག་གཞུང་གིས་དེ་འདྲའི་བཤད་ཀ་པེ་ཤག་ཞེ་པོ་སྤྲད་ཀྱི་ཡོད་པའི་ཁུལ་བྱེད་ར་བྱེད་ཡོད་མི་འདུག་གཙུག་ལག་ཁང་ནས་རྒྱ་ནག་གཞུང་གིས་པེ་ཤག་ག་ཚད་འཁྱེར་གྱི་ཡོད་མེད་དེ་ལབ་ཀྱི་ཡོད་མ་རེད་པ། རེད་རེད། ཆ་བཞག་པ་ཡིན་ན་ཨོ་ད་ཉི་མ་རེ་རེ་ལ་ཡ་ད་བོད་ཁྱོན་ཡོངས་དང་བོད་གཅིག་པུ་མ་རེད། ད་ག་ནང་བཞིན་སོག་པོ་དང་རྒྱ་གར་བལ་ཡུལ་ད་ལ་སོགས་པ་ནས་ཅིག་ནང་པའི་ཆོས་ལ་དད་པ་ཡོད་པའི་མི་སྟོང་ཕྲག་ཁྲི་ཕྲག་ནི་གཙུག་ལག་ཁང་ལ་མཆོད་མཇལ་ལ་འགྲོ་གི་ཡོད་རེད། མཆོད་མཇལ་ལ་ལག་པ་སྟོང་པ་ཁྱོན་ནས་འགྲོ་གི་ཡོད་མ་རེད་པ། རེད་རེད་རེད། སྔོན་མ་ད་ལྟ་1980འི་ནང་ལ་ཡ་ཆོས་ལ་ཡ་དད་པ་བྱས་ཆོག་པའི་གི་ཅིག་རང་དབང་རེ་ཕྲན་བུ་བྱུང་བ། སྐབས་ལ་ཡ་བོད་ཀྱི་གྲོང་གསེབ་དང་དེ་ཚོ་ནས་སོ་སོའི་གི་ཅིག་གཡུ་དང་བྱུ་རུ་དང་གསེར་དང་དངུལ་དང་ད་དེ་ག་ནང་བཞིན་ཅིག་ད་ཡང་ཅིག་བྱས་ཟིན་ནས་དེ་ཚོ་ཞེ་པོ་ཅིག་གཙུག་ལག་ཁང་ལ་ཕུལ་གི་ཡོད་རེད་པ། དེ་རེད་པ། ཆ་བཞག་པ་ནས་ངའི་རྨོ་མོས་སྔོན་མ་ག་རེ་ཅིག་གསེར་གྱི་ཨ་ལོང་ཞིག་དང་དེ་ནས་གཡུ་ཞིག་ཕུལ་ཡོད་རེད། ཕུལ་ནས་འདི་གཙུག་ལག་ཁང་གི་གུ་རུ་རིན་པོ་ཆེ་དེ་གི་རྨོ་མོ་རང་ལ་ངོས་འཛིན་གནང་ཡ་ཡོད་རེད། འདི་གཟུགས་པོ་བཙུགས་ནས་ངའི་གཡུ་དེ་ཡི་གེ་འདུག་པ་ཟེར་ནས་ཞེ་པོ་ཅིག་དགའ་པོ་གནང་དགའ་པོ་གནང་གི་རེད། རེད་རེད་རེད། འོ་ད་དེ་འདྲས་ད། ཞེ་པོ་ཅིག་ཕུལ་གྱི་ཡོད་རེད། ཨ་ནི་ཉི་མ་ཉི་མ་ལ་ཡ་ཞལ་འདེབས་དངུལ་བྱུང་བ་རྩ་རེ་རྩ་རེ་རྩ་རེ་བརྒྱབ་ནས་རེད་པ། དེ་རྩིས་རྒྱག་མཁན་ཁོ་ར་ཡ་གི་གཙུག་ལག་ཁང་གི་རྩིས་ཁང་ལ་ཕྱིན་པ་ཡིན་ན་གྲྭ་པ་བཅུ་གྲངས་འདུག་པ། བཅུ་གྲངས་ཀྱི་ཉི་མ་ཉིན་གང་དེ་པེ་ཤག་རྩིས་བརྒྱབ་ནས་དེ་གཅིག་པུ་འུ་ཐུག་པ། ད་མ་སྒམ་སྒམ་སྒམ་བརྒྱབ་ནས་དངུལ་ཁང་ལ་འཁྱེར་འགྲོ་གི་ཡོད་རེད། ཨ་ནི་དེ་ནས་འདི་གཙུག་ལག་ཁང་ལ་ཚུར་རག་གི་མི་འདུག་པ། ད་ག་ནང་མཆོད་མེ་ད་མང་ཚོགས་ཀྱི་མཆོད་མེ་ཅིག་ཕུལ་ནས་མཆོད་མེ་ཕུལ་ནས་ད་མཆོད་མེ་དེ་ལུས་ཡོང་གི་ཡོད་རེད། ད་ག་ནང་བཞིན་གོས་ཆེན་རེད་པ། ད་དེ། ལྷ་སྐུ་དེ་ཚོ་ན་བཟའ་ད་ཇོ་བོ་རིན་པོ་ཆེ་གི་ན་བཟའ་དེ་ད་བྱེད་མཁན་ག་ཚོད་དེ་ག་ཚོད་ཡོད་རེད། རེད། དེ་ཆ་ཡིན་པས་ན་ཞལ་ཟས་ཕུལ་མཁན་མང་པོ་ཞིག་ཡོད་རེད་བ། ཞལ་ཟས་པ་སེ་རྒྱ་མི་དང་ཕྱི་རྒྱལ་གྱི་ཡུལ་སྐོར་སྟོན་པ་དེ་ཚོ་ལ་ཡང་པ་སེ་འོ་འདི་འདྲ་བྱས་ནས་དེ་ཚོའི་ཐོག་ནས་ད་ཉི་མ་རེ་རེ་ལ་ཡང་ཡོང་སྒོ་ག་ཚོད་ཡོང་གི་ཡོད་རེད། ཡོང་སྒོ་དེ་གས་ག་པར་བཏང་གི་ཡོད་རེད། འདི་གས་ཅིག་ལྟ་བསྡད་པ་ཡིན་ན་དངོས་གནས་ད་གཙུག་ལག་ཁང་སྒང་ལ་ཡང་ཅིག་ཚུར་འགྲོ་སོང་བཏང་ཡིན་ཟེར་ཡ་དེ་དང་གཙུག་ལག་ཁང་ནས་ཕར་ཁྱེར་བ། གཙུག་ལག་ཁང་ནས་ཉི་མ་ད་རིག་གནས་གསར་བརྗེའི་སྐབས་ལ་ཕར་ཁྱེར་བཞག་པ་དེ་གས་ད་ཡུལ་ཤོག་ད་ཕྱིས་སུ་1980འི་རྗེས་ལ་ཡ་ཉིན་རེ་ཉིན་རེ་གཙུག་ལག་ཁང་ནས་རྒྱ་ནག་གཞུང་གིས་འཁྱེར་འགྲོ་གི་ཡོད་པ་དེ་ཚོ་བསྡུར་བ་ཡིན་ན་དངོས་གནས་རྦད་དེ་རྒྱ་ནག་གཞུང་གིས་ད་ལྟ་ཞེ་པོ་ཅིག་འགྲོ་སོང་བཏང་གི་ཡོད་ས་དེ་ཚོ་ད་ག་རྩེད་མོ་རུ་ཅིག་རེད་བསམ་བསམ་བྱུང་། བྱས་ཙང་ད་གཙུག་ལག་ཁང་གི་ཉམས་རྒུད་དང་ཞིག་གསོ་ད་དེ་གའི་མང་པོ་ཅིག་གི་ཐོག་ནས་ནི་ང་རང་ཚོའི་བོད་པའི་ད་གནས་ཚུལ་མང་པོ་ཅིག་གི་ནི་མཐོང་ཐུབ་ཀྱི་ཡོད་རེད་ལ། ད་ད་ལྟ་ནི་ང་ཚོ་ལེ་ཚན་ནང་ལོགས་ལ་ཡང་ཆུང་ཚེ་ལགས་ཀྱིས་ཞིབ་ཕྲའི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་སྒྲོལ་དཀར་ལགས། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཁྱོད་ཀྱིས་ང་རང་གཅིག་པུར་བཏང་། ནམ་ཞིག་ཟླ་འོད་སྲང་དུ་ག་ལེར་འཕགས། སུ་ལ་བསམ་མཐའ་མེད་པའི་གཏམ་རྒྱུད་དབྱངས་ལ་འཐིམ། ང་ནི་དཔལ་ལ་འབྲངས་ནས་གླུ་ལ་ངམ་གྱིས་འཁྱམས། ཕྲན་ནི་གང་ལ་སྐྱེས། ཁྱེད་ནི་གང་ལ་བཞུགས། མ་ནི་གང་ལ་སྐྱེས། སེམས་གང་དུ་སོང་། ང་ཡི་སེམས་ཀྱི་ཟབ་ས་ཟླ་འོད་ཆར་དུ་ཉུལ། ཁྱོད་ཀྱིས་ང་རང་གཅིག་པུར་བཏང་།